Welcome back to Deep Platform. Please subscribe. ལ། རྣམ་ལྷན་རྒྱས་ཀུན་བཟང་། ང་རྒྱ་འབྲོག་མོ་ཡིན། དེ་རིང་ཞུ་ཡ་ག་རེ་ཟེར་ན་ང་རང་ཚོའི་སྤྱི་ཚོགས་ཀྱི་གསར་འགྱུར་ཞུ་ཡ་ཡིན། ད་འདི་ག་རེ་འདུག་ཟེར་ན་ང་རང་ཚོའི་གི་རྒྱ་ནག་གི་གྲོང་ཁྱེར་ཧྲང་ཧའེ་ལ་ལྷག་པའི་གི་གནས་ཚུལ་ངོ་མ་ཅིག་རེད་ཤག་ད་གནས་ཚུལ་འདིའི་ནང་ག་འདྲས་ཟེར་འདུག་ཟེར་སོང་ན། འོ་ཡ། ལོ་3ལ་སླེབས་པའི་གི་སྤུ་གུ་གཅིག་ཁོ་རང་ཚོ་ལོ་3ལ་སླེབས་པའི་གི་སྤུ་གུ་གཅིག་འོ་ཡ། ཨ་ཅེ་གཅིག་གིས་འོ་ཡ་ཟླ་བ་7ཙམ་ཞིག་མནར་གཅོད་དང་གཏོར། འོ་ཡ། ཨ་ནི་ཞུས་དང་མ་ཞུས་ཞུས་རྗེས་མཐའ་མ་དེ་ཤི་འདུག་ག་ལ་སྤུ་གུ་དེ། འོ་ཡ། དེ་འདི་ཙམ་པ་ང་རང་ཚོ་གནས་ཚུལ་གྱི་བརྒྱུད་རིམ་ག་འདྲས་རེད་ཤག་ཟེར་ན། སྤུ་གུ་དེ་གི་ཕ་མ་དེ་གཉིས་འོ་ཡ་ཨ་ནི་ལོ་ཆུང་ཆུང་གི་དུས་ཙམ་པ་མཉམ་པོ་བསྡད་རྗེས། འོ་ཡ། ཨ་ནི་ཁོ་གཉིས་ཆང་ས་བརྒྱབ་དུས་ཙམ་པ་ལོ་ཆུང་དྲགས་རྗེས་གཉེན་སྒྲིག་པ་སེ་མ་ལེན་བྱས་རྗེས་བསྡད་མཁན་དེ་འདྲ་རེད་ཤག་ད་དེ་འདྲ་ཡིན་དུས་ཙམ་པ་ཨ་ནི་ཆང་ས་བརྒྱབ་ཚར་དང་ལམ་སང་སྤུ་གུ་དེ་བྱུང་ཤག་སྤུ་གུ་དེ་བྱུང་རྗེས་སྤུ་གུ་དེ་སྐྱེས་རྗེས་ཟླ་བ་3-4སླེབས་དུས་ཙམ་པ་ཁྱོ་ག་དེ་གི་ཕྱི་ལོགས་ལ་ཨ་ཅེ་འདྲ་མ་འདྲ་བཙལ་རྗེས་རེད་པ། འོ་ཡ། ཨ་ནི་སྤུ་གུའི་ཨ་མས་ཧ་གོ་ཤག་ད་ཧ་གོ་རྗེས་རེད་པ། འོ་ཡ། ད་རང་དེ་འདྲས་མ་བྱེད་ཨ་ཟེར་རེད་པ། འོ་ཡ། དེ་འདྲ་བྱས་རྗེས་ད་ག་འདྲས་ཟེར་བས། ཡང་བསམ་ཤེས་བྱས་ཤག་བསམ་ཤེས་བྱས་མུ་མཐུད་མཉམ་པོ་བསྡད་ཤག་ད་ཡིན་ན་ཡང་ཟླ་བ་2ཙམ་འགྲོ་དུས་ཡང་ཡང་བསྐྱར་ཁོས་གནས་ཚུལ་ད་ག་བྱས་ཤག་ཨ་ནི་དེ་ནས་ད་ད་དུང་ལས་རེད་པ། འོ་ཡ། ཨ་ནི་ད་མོ་རང་ལ་ང་རས་ནོར་ཤག་གཅིག་བྱས་ཤག་གཉིས་བྱས་ཤག་ལབ་རྗེས་ངོས་ལེན་ཞུས་རྗེས་ད་དུང་ལས་ཨ་ཅེ་དེ་འོ་ཡ། ཨ་ནི་ཡང་བསྐྱར་ག་འདྲ་བྱས་འདུག་ཟེར་ན་བསམ་ཤེས་བྱས་ཤག་ད་དེ་ནས་དེའི་གཞུག་གུ་ཡ་ཨ་ནི་ཁོ་རེད་པ། འོ་ཡ། ཨ་ནི་ང་རང་ཚོའི་གི་ཁྱི་ཟེར་མཁན་དེ་སྐྱག་པ་ཟ་ཡ་ལ། འོ་ཡ། ཨ་ནི་བཟོ་བཅོས་རྒྱབ་ཐུབ་མ་ལབ་པ། འོ་དེ་འདྲས་རེད་པ་ལ། འདི་ཙམ་པ་ཡང་བསྐྱར་ཁོས་ད་དུང་མིའི་ཨ་ཅེ་ནང་ལ་ཁྲིད་འདུག་བ་ལ། འོ་འདི་འདྲས་ཡིན་དུས་ཙམ་པ་ད་བུ་མོ་འདི་འུ་ཐུག་རྗེས་སོ་སོའི་སྤུ་གུ་ལོ་1ལ་སླེབས་པའི་སྤུ་གུ་དེ་ཁྲིད་རྗེས་ཕྱིན་ཤག་ཕྱིན་པས་མ་ཚད་འོ་ཡ། ཨ་ནི་སོ་སོའི་གི་སྐབས་དེ་ནས་བྱས་རྗེས་སོ་སོའི་སྤུ་གུ་དེ་གསོ་གི་གསོ་གི་ལས་ཀ་འགྲོ་གི་འགྲོ་གི་དེ་འདྲས་བྱས་རྗེས་བསྡད་ཤག་འདི་ནས་2024ལོ་ལ་ཡ། འོ་ཡ། 2024གི་ཟླ་བ་དང་པོ་ལོ་གསར་འགོ་དུས་ཙམ་པ་མོ་རང་གི་ཕ་ཡུལ་ལ་ཕར་ལོག་ཤག་སྤུ་གུ་ཁྲིད་རྗེས། ད་དེ་ལོག་དེ་བུ་དེ་ཧ་གོ་དུས་སྤུ་གུ་པ་ཕས་ཧ་གོ་དུས་ཙམ་པ་ཨ་ནི་འོ་ཡ། སྤུན་ཀྱག་ཁ་ཤས་ཁྲིད་རྗེས་མགོ་སྐོར་བཏང་རྗེས་བུ་མོ་དེ་ལ་འོ་ཡ། ཨ་ནི་བུ་གི་རྨོ་ལགས་ན་རྗེས་རེད་པ། སྐྲན་གྱི་ན་ཚ་བརྒྱབ་རྗེས་ད་ཤི་འགྲོ་ཡོད། ཨ་ནི་སྐུ་མཁྱེན་སྤུ་གུ་གཅིག་ལྟ་བྱེད་རོགས་ལབ་རྗེས་མགོ་སྐོར་བཏང་རྗེས་ཁྲིད་ཤག་ཨ་ནི་མི་ཡང་ཨ་ཅག་དེ་ལ་སེམས་བཟང་པོ་རེད་འདུག་ག་འོ་ཡ། ཨ་ནི་འོ་རེད་པ། ཅིག་སྙིང་རྗེ་ད་རྨོ་ལྟ་ཡོད་ན་ལབ་རྗེས་བཏང་ཤག་མི་སྤུ་གུ། ཨ་ནི་སྤུ་གུ་འདི་དང་མཉམ་པོ་བཏང་རྗེས་སྤུ་གུ་ཁྲིད་དང་ལམ་སང་འོ་ཡ། ཨ་ནི་ཁྱོ་ག་འདི་ག་རེ་བྱས་འདུག་ཟེར་ན། འོ་ཡ། ཨ་ནི་སྤུ་གུའི་ཨ་མའི་གི་ཁ་པར་དང་སྐད་འཕྲིན་དང་ཆ་ཚང་མིང་ནག་པོའི་ནང་བླུགས་རྗེས་འོ་ཡ། འབྲེལ་བ་སྐོར་བྱས་ས་མེད་པ་བཟོས་ཤག་ད་དེ་འདྲ་ཞིག་མོ་རང་ཞེད་ཀྱི་རེད་པ། ཞེད་རྗེས་ཨ་ནི་ག་ས་ག་ལ་ཉེན་རྟོག་པ་ཞུས། ག་ས་ག་འཚོལ་ག་འགྲོ་དུས་ཙམ་པ་ཉེན་རྟོག་པས་ཀྱི་རེད་པ། སྤུ་གུའི་པ་ཕས་ཁྲིད་ན་ཨ་ནི་ང་ཚོ་ལ་གལ་ཆེ་ཡ་ཡོད་མ་རེད་ཟེར་ལབ་ཤག་ད་དེ་འདྲ་བྱས་རྗེས་ཨ་ནི་ཟླ་བ་7ཙམ་ཞིག་སྤུ་གུའི་པ་ཕས་ཉར་ཤག་ད་དེའི་གཞུག་གུ་ལ་འོ་ཡ། ཨ་ནི་མོ་རང་སྨན་ཁང་གི་ཁ་པར་བརྒྱབ་རྗེས་རང་སྤུ་གུ་སྨན་ཁང་ནང་ལོགས་ཡ་དྲན་པ་འཐོར་རྗེས་འོ་ཡ། ད་ད་ལྟ་ཚབས་ཆེན་གྱི་ནད་ཁང་ནང་འདུག་ལམ་སང་ཤོག་ཟེར་ཙམ་པ་ད་ཨ་མ་ཕ་གིར་སླེབས་དུས་ཙམ་པ་སྤུ་གུ་ག་རེ་བྱས་འདུག་ཟེར་ན་སྤུ་གུའི་གཟུགས་པོ་ཆ་ཚང་ལོ་འོ་ཡ། ཨ་ནི་རྨ་རས་ཡོག་ཡོག་བྱས་པས་མ་ཚད་ད་དུང་ལས་སྤུ་གུའི་ཀླད་པའི་ནང་ལོགས་ཡ་ཁྲག་ཞུགས་རྗེས་འོ་ཡ། ཨ་ནི་སྤུ་གུ་ད་ང་འདྲ་ཟུར་རེད་པས་དྲན་པ་འཐོར་རྗེས་དེ་འདྲ་བསྡད་ཤག་ད་དངོས་གནས་བྱས་ན་དྲན་པ་འཐོར་བའི་མི་ལ་ཚོར་བ་ཡོད་མ་རེད་པ། ཡིན་ནའི་ལས་ཨ་མ་ཉལ་ཁྲིའི་འཁྲིས་སླེབས་དུས་ཁོ་ན་ཚོ་སྤུ་གུས་མིག་ཆུ་བཏང་གི་འདུག་འོ་ད་དེ་འདྲ་བྱས་རྗེས་ཨ་ནི་ག་རེ་བྱས་འདུག་ཟེར་ན་གཞུག་གུ་གཞུག་གུ་དེ་ད་འོ་ཡ། ཨ་ནི་སྤུ་གུ་འདི་ཉི་མ་ཁ་ཤས་ནས་ཨ་ནི་གྲོངས་ཤག་ད་གྲོངས་རྗེས་མོ་རང་གི་རེད་པ། འོ་ཡ། ཨ་ནི་བུ་མོ་འདི་ད་སྤུ་གུའི་ཨ་མ་འདི་ལྟ་དུས་ཙམ་པ་རེད་པ། སྤུ་གུའི་གཟུགས་པོའི་སྒང་ལ་རྨ་ད་ག་རབ་ཤོར་རེད། དེ་བས་ཀྱང་འོ་ཡ། ཨ་ནི་སྤུ་གུ་ཀླད་པ་དང་ཀླད་ཁྲག་ཐོན་ཡ་ག་རེ་བྱས་པ་རེད། འོ་ཡ། ཨ་ནི་འདི་སྤུ་གུའི་པ་ཕའི་གི་ད་ལྟའི་གི་དགའ་རོགས་འོ་ད་འདི་ལ་སྐད་ཆ་དྲིས་ཤག་སྐད་ཆ་དྲིས་དུས་ཙམ་པ་མོ་རང་གཟུགས་པོ་བཀྲུ་དུས་གཟབ་གཟབ་མ་བྱས་བརྡབས་སོང་ཟེར་ལབ་ཤག་ད་འོ་ན་གཟུགས་པོའི་སྒང་རྨ་ག་འདྲ་བྱས་པ་རེད་ཟེར་ཙམ་པ་ཨ་ནི་སྐད་བཤད་མི་འདུག་བ། བྱས་ཙང་མོ་རང་གི་ལམ་སང་ཉེན་རྟོག་པ་སྙན་སེང་ཞུས་ཤག་ཨ་ནི་ཕར་བྱས་ཚུར་བྱས་རེད་པ། འོ་ཡ། བརྟག་དཔྱད་བྱས་ཡོང་དུས་ཙམ་པ་ཨ་ནི་འོ་ཡ། ད་ལྟའི་གི་པ་ཕ་གྲོངས་གྲོངས་ཀྱི་ད་དགའ་རོགས་ཟེར་ནས་མ་སོང་། ཟུར་ཟ་ཟེར་ནས་མ་སོང་། འོ་དེ་ཨ་ཅེ་དེ་གི་སྤུ་གུ་ཟླ་བ་7རིང་ལ་གཏོར་དང་མ་གཏོར་གཏོར་བྱས། འོ་ཡ། ཨ་ནི་ཅིག་ལྷམ་གོག་གི་གཞུ་ཡག་གཟབ་གཟབ་བཏང་ཡག་ད་ག་ནང་བཞིན་གྱི་རྒྱུག་པ་གི་གཞུ་ཡག་དེ་འདྲ་བྱས་བྱས་སྤུ་གུ་གི་གཟུགས་པོའི་སྒང་ལ་ཡ་རྨ་འོ་ཡ། 30 40དེ་འདྲ་ཡོད་བྱས། ད་དུང་ལས་འོ་ཡ། ཨ་ནི་སྤུ་གུ་གི་མགོ་ལ་གཞུས་བྱས་སྤུ་གུ་ཀླད་ཁྲག་ཐོན་བྱས་ཤི་འགྱོ་དེ་འདྲ་ཟེར་རེད་ཤག་ད་དེ་ནས་ང་རང་ཚོའི་གི་ད་ག་འདྲ་ཟེར་རེད། ད་ལྟ་ཁྲིམས་རའི་གི་ཐོག་ནས་རེད་པ། འོ་ཡ། ཨ་ནི་ང་རང་ཚོའི་གི་ད་ཁྲིམས་ཐག་བཅད་དེ་སྒུག་བྱས་བསྡད་ཤག་ད་གནས་ཚུལ་དེ་འདྲ་ལྷག་ཡོང་དུས་ཙམ་པ་དངོས་གནས་དྲང་གནས་ཅིག་སྐྱོ་དགོས་ཡ་རེད་ཤག་ད་ཁོ་ན་ཚོ་གནམ་འོག་ལ་དེ་འདྲས་ཀྱི་ཨ་ཅེ་སེམས་ནག་ཅན་དེ་འདྲ་ཡོད་ཡ་རྒྱུ་མཚན་ག་རེ་ཡིན་ན། ད་སྤུ་གུ་ལོ་3་བཞིན་ཁྱོད་ཆུང་ཆུང་དེ་གི་མོ་རང་ལ་གནོད་ག་རེ་སྐྱེལ་གི་རེད་པས་ནི། ཨ་ནི་མོ་རང་སོ་སོའི་ཨ་མའི་འཁྲིས་ལ་མ་བཞག་བྱས་ཡིན་གཅིག་མིན་གཅིག་འཕྲོག་ཡོང་། འདི་ནས་འདི་ལ་ད་ག་ར་བ་གདོང་རྒྱག་གཞུས། འོ་ཡ། ཨ་ནི་དེ་བ་གཞུས་དང་མ་གཞུས་ཐ་ན་འོ་ཡ། ཨ་ནི་མགོ་ལ་རྒྱུག་པ་གཞུས་བྱས་བསད་ཡག་གི་རྒྱུ་མཚན་ག་རེ་ཡིན་ན་ལ། ད་ཨ་ཅེ་དངོས་གནས་དྲང་གནས་ད་བུ་མོ་དེའི་སེམས་དང་ནི་པའི་གདོང་འདྲ་ཞིབ་ཅིག་ཞུ་མེད་འགྲོ་བསམ་ས་རེད་འདུག་དེ་འདྲ་ཡིན་དུས་ཙམ་པ་ད་ངས་དེ་རིང་བརྙན་ཐུང་འདི་བཟོས་པའི་གི་རྒྱུ་མཚན་ག་རེ་ཟེར་ན། གཅིག་ནི་ཡིན་སོང་ན་ང་རང་ཚོ་མི་གཅིག་ཡིན་པའི་ཤུགས་ཀྱིས་བརྙན་ཐུང་འདི་མཐོང་དུས་ཙམ་པ་ད་པའི་ངུ་ཤོར་ཡ་དེ་རེད་ཤག་ལྷག་པར་དུ་ཨ་མ་གཅིག་ཡིན་པའི་ངོས་ནས་བཤད་ན་ནི་ལྟ་ཡ་ད་མི་འདུག་ད་དེ་འདྲས་བལྟས་ད་ནི་སྙིང་ནད་ལངས་པ། འདི་ནས་ང་རང་ཚོའི་གི་ད་བརྙན་ཐུང་འདི་འདྲས་བཟོས་བྱས་རེད་པ། འོ་ཡ། གཙོ་གནད་ཀྱི་ནང་དོན་ག་རེ་ཞུ་འདོད་པ་བྱུང་སོང་། དང་པོ་ང་རང་ཚོའི་དཔེ་འདི་གནས་ཚུལ་བརྒྱུད་རིམ་ཁྲོད་ལ་ཡ་ཁོ་གཉིས་ལོ་ཆུང་ཆུང་ནས་མཉམ་པོ་བསྡད་བྱས་ཆང་སའི་པ་སེ་ལེན་ཡག་གི་ལོ་ཚོད་སླེབས་མི་འདུག་ལབ་སོང་ང་ལ། བྱས་ཙང་ངས་རྟག་པར་རེ་ཁྱེད་རང་ཚོ་ཞུ་གི་ཡོད། གཏན་གྱི་སློབ་གསོ་གལ་ཆེན་པོ་རེད། ལོ་ཆུང་ཆུང་གོ་དུས་སློབ་སྦྱོང་བྱས་པའི་དུས་ཚོད་དང་གོ་སྐབས་འཚོལ་བའི་དུས་ཚོད་ལ་གང་བྱུང་མང་བྱུང་བྱེད་ག་མ་འགྲོ། སོ་སོ་སྤུ་གུ་ཡིན་དུས་ལས་སྤུ་གུའི་ཕ་མ་ཆགས་པ་རེད་པ། ཨ་ནི་གནས་ཚུལ་ཚབས་ཆེན་དེ་འདྲ་བཟོ་གི་རེད། ད་དེ་ནས་ཟུར་ཟའི་སྙིང་སྡུག་ཟེར་མཁན་འདི་སྤྱི་ཚོགས་དཀྲུག་ཤིང་རྒྱབ་ཡག་གི་གཏེར་པོ་རེད་ཤག་ཟེར་རྟག་པར་ཞུ་གི་ཡོད་པ་ལ། འོ་དེ་ཟུར་ཟས་བཙལ་བའི་གི་གཞུང་འབྲས་སྤུ་གུ་ལོ་3་བཞིན་ཁྱོད་ཅིག་གི་སྲོག་འཕྲོག་པ་རེད་ད། འོ་ཡ། ཨ་ནི་ད་ག་ནང་བཞིན་གྱི་ང་རང་ཚོའི་གི་རེད་པ། ང་ཚོ་ འོ་ཡ་སྤུ་གུའི་ཕ་མ་གཅིག་གི་ངོས་ནས་བྱས་ན་སེམས་བཟང་པོ་ཟེར་མཁན་འདི་བྱས་ན་འགྲིག་གི་རེད། ཡིན་ནའི་ཁོ་རང་ཚོ་སེམས་བཟང་དྲགས་ན་འགྲིག་གི་མི་འདུག་བ་ལ། ང་རང་ཚོ་ཟེར་གི་འདུག་བ་ལ། མི་ལ་གནོད་སྐྱེལ་བའི་གི་སེམས་པ་འདི་ཡོད་ཆོག་གི་མ་རེད། ད་ང་ཚོ་དགོས་མ་རེད། ཡིན་ནའི་ལས་མི་ལ་དོགས་ཟོན་བྱེད་ཡ་གི་སེམས་འདི་ཡིན་གཅིག་མིན་གཅིག་དགོས་ཀྱི་རེད། བྱས་ཙང་དོགས་ཟོན་བྱས་མེད་དུས་ཙམ་པ་ཨ་ནི་སྤུ་གུའི་ཨ་མ་དེ་ལ་དོགས་ཟོན་གྱི་བསམ་བློ་མེད་བྱས་བྱས་སྤུ་གུའི་པ་ཕ་ཡ་སྤུ་གུ་རྩིས་སྤྲད་དུས་ཙམ་པ་ཨ་ནི་སྤུ་གུ་གྲོངས་འདུག་བ་ལ། འོ་ཡ་དེ་ཡིན་དུས་ཙམ་པ་ང་རང་ཚོའི་གི་ད་བརྙན་ཐུང་འདི་འདྲ་སྟོན་ཅིག་གཙོ་བོ་འོ་ཡ་འདི་གའི་ཐོག་ལ་ཡ་རེ་ཞུ་ཞུ་ཡ་ཡིན་ལ། དེ་བས་ཀྱང་འོ་ཡ་ད་ང་རའི་རེ་བ་ལྟར་རེད་བ། འོ་ཡ་ང་རང་ཚོ་གནམ་འོག་གི་སྤུ་གུ་ཆ་ཚང་བདེ་མོ་ཐང་མོ་ཡོང་ཡ་གི་འོ་ཡ་སྨོན་འདུན་ཞུ་གི་ཡིན། ཁོ་རང་ཚོ་关注མེད་关注སྐྱོན་བྱས་点赞按个楚绿色直播正能量。སྤུ་གུའི་གི་པ་ཕ་ཟེར་དུས་ཙམ་པ་ང་རང་ཚོའི་གི་ཕ་རི་རྒྱལ་ལྷུན་པོ་ཟེར་གི་རེད་བ། དངོས་གནས་བྱས་ན་དྲིན་ཆེན་རེད། ད་ཡིན་ནའི་ལས་པ་ཕ་ཁ་ཤས་གདོང་འདྲེ་གསོན་པོ་རང་རེད་འདུག་ག་ལ། རྣམ་ལྷན་རྒྱས་ཁོང་ས་ག་ཉན་གྲོགས་མོ་ཡིན། ད་གོང་གི་ང་རང་ཚོའི་གི་སྤུ་གུ་ལོ་3ཕྱིན་ཀྱོག་འདི་འོ་ཡ་ཨ་ནི་ཨ་ཅེ་ཅིག་གིས་གཏོར་བྱས་རེད་བ། ཟླ་བ་7ཙམ་ཞིག་བརྙས་བཅོས་བཏང་རྗེས་ཤི་ཤག་ལབ་ཡིན་པ་ལ། ད་འདི་གི་ནང་ལོགས་ཀྱི་སྤུ་གུའི་པ་ཕ་གྲོངས་འགྲོ་ཞིག་འདུག་ག་ཁོ་བདུད་གསོན་པོ་རང་རེད་ཤག་ག་རེ་བས། དང་པོ་འདི་ག་རེ་ཟེར་སོང་ན་མོ་རང་འགན་འཁྱེར་སྙིང་མ་བྲོ་བཞིན་དུ་སྤུ་གུ་འདི་ཨ་མའི་རྩ་ནས་མགོ་སྐོར་བཏང་རྗེས་ཁྲིད་ཕྱིན་པ་རེད། ད་ཁྲིད་རྗེས་བྱམས་པོ་རེ་བྱས་ནས་ཨོ་ཙི་རེད་བ། ད་འདི་མིན་པ་བྱས་རྗེས་རེད་བ། ནང་ལ་བཞག་རྗེས་མོ་ཁོ་རའི་གི་དགའ་རོགས་ཟེར་ནའི་འདྲ་ཟུར་ཟ་ཟེར་ནའི་འདྲ་ཨ་ཅེ་རྣམ་རྟོག་ལངས་མཁན་འདི་ལ་བཞག་རྗེས་སྤུ་གུ་ཟླ་བ་7རིང་ག་ཡ་ཨ་ཅེས་རྟག་པར་རེ་ཞིག་གཏོར། རྟག་པར་རེ་ཞིག་ཨ་ཅེ་ཟེར་ནའི་འགྲིག་གི་མ་རེད་བ། ད་དགའ་རོགས་རེད་བ། རྟག་པར་རེ་ཞིག་སྤུ་གུ་གཏོར། རྟག་པར་རེ་ཞིག་སྤུ་གུའི་གདོང་དང་འོ་ཡ་ཨ་ནི་སྤུ་གུའི་གཟུགས་པོ་ཆ་ཚང་ལ་རྨ་རེ་ཡོད་ཡོད་ཡིན་ནའི་ལས་ད་དུང་མཐོང་མ་བྱུང་མདོག་མདོག་བྱས། འོ་ཡ་ཨ་ནི་གསར་འགོད་པའི་གི་སྐད་ཆ་དྲིས་རྗེས་རང་སྤུ་གུའི་པ་ཕ་གྲོངས་འགྲོ་རེད། ད་ཨ་ནི་རང་གི་སྤུ་གུ་དེ་འདྲའི་མིས་གཏོར་བ་མཐོང་དུས་རང་ཁྱེད་བསམ་གི་མི་འདུག་ཟེར་དུས་པ་ཁོས་ག་རེ་ལབ་འདྲ་འདུག་ཁོས་ག་རེ་ཟེར་འདུག་ཟེར་ན་ང་ཉི་མའི་ཁ་ལ་ལས་ཀ་བྱེད་དགོང་དག་ལོག་ཡོང་ཙང་ཨ་ནི་སྤུ་གུ་ཐུག་མི་འདུག་ཨ་ནི་ཁོ་སྤུ་གུའི་པ་ཕ་སྤུ་གུ་མ་ཐུག་ན་ཁོ་སྐྱག་པ་ཟ་ག་ཁྲིད་ཕྱིན་པ་རེད་པས། ཨ་ནི་སྤུ་གུ་དེ་ཨ་ནི་ལྷག་པར་དུ་རེད་བ། ཨ་ནི་སྤུ་གུ་གཟུགས་པོ་གང་རྨ་ཡོད་མཐོང་གི་མི་འདུག་ནས་གདོང་མཐོང་གི་མི་འདུག་ཟེར་ཙམ་པ་གདོང་གང་རྨ་དེ་སྣང་དག་ཨ་ཡོད་བསམ་བསམ་བྱས་བྱུང་། ཁོ་རྦད་རྣམ་རྟོག་ལངས་མཁན་དེ་འདྲ་རེད། དེ་ནས་འོ་ཡ་སྤུ་གུའི་ཨ་མས་ཀྱི་ད་རེད་བ། མོ་རའི་ཁོ་རའི་གི་དགའ་རོགས་ཡིན་ན་འདྲ་ཟུར་ཟ་ཡིན་ན་འདྲ་འོ་ཨ་ཅེ་རྣམ་རྟོག་ལངས་མཁན་བ་མོ་འདི་ཁྲིམས་རའི་ཐོག་ལ་སྦྱར་དུས་ཙམ་པ་ཁོས་ད་དུང་སྤུ་གུའི་ཨ་མ་ཡ་རེད་བ། འོ་ཡ་ཨ་ནི་ཁྲིམས་ཕྱིར་འཐེན་གྱིས། ཞུ་གཏུག་ཕྱིར་འཐེན་གྱིས་ཟེར་བ་ད་ཁོ་རང་ཚོ། དངོས་གནས་དྲང་གནས་པ་ཕ་དེ་འདྲ་དེ་བདུད་བདུད་རྐྱང་རེད་ཤག་གསོན་པོ་རང་ཤག་བདུད་གསོན་པོ། བྱས་ཙང་ང་རང་ཚོའི་གི་ཟེར་གི་འདུག་བ་ལ། མི་སེམས་ཟེར་མཁན་དེ་ཞེད་སྣང་ཚ་ཤོས་རེད་ཟེར་གི་འདུག་བ། བྱས་ཙང་ང་རང་ཚོའི་གི་མི་མང་པོ་ཅིག་གིས་མཚན་ནག་གུང་ལ་ང་གདོང་འདྲེ་ཐུག་མེད་ཟེར་ཞེད་ཀྱི་ཟེར་གི་འདུག་བ། མཚན་ནག་གུང་ལ་གདོང་འདྲེ་ཐུག་ཡ་ཞེད་ཡ་མི་འདུག་ཁོ་རང་ཚོ་དེ་མི་དེ་འདྲས་ཐུག་ད་ཨ་ནི་རྦད། འོ་ཡ་ཨ་ནི་རྣམ་རྟོག་ལངས་ཡ་རེད་ཤག་དེ་དུས་ཙམ་པ་དངོས་གནས་དྲང་གནས་སྤུ་གུའི་པ་ཕ་ཁ་ཤས་དེ་རྦད་བདུད་བདུད་ནག་རེད་འདུག་བ་ལ། དེ་དུས་ཙམ་པ་ད་སྤུ་གུ་གྲོངས་ཚར་བ་རེད། ད་སྙིང་རྗེ། ད་དུང་ལས་ཁོས་འོ་ཡ་སོ་སོའི་གི་ཟུར་ཟ་ཡིན་ན་འདྲ་དགའ་རོགས་ཡིན་ན་འདྲ་འོ་ད་ཨ་ཅེ་བ་མོ་འདིའི་ཕྱོགས་བྱས་རྗེས་ད་དུང་ལས་གཅིག་བྱས་ཤག་སྙིང་རྗེ་ཤག་ཟེར། དངོས་གནས་དྲང་གནས་ད་འདི་གས་ཐོག་རྒྱབ་ཀྱི་ཤི་ཡ་རང་རེད་ཤག་དངོས་གནས་ཐོག་རྒྱབ་ཀྱི་ཤི་ཤོག་ཟེར་ཡ་རེད་ཤག་ད་དེ་འདྲ་ཡིན་དུས་ཙམ་པ་ང་རང་ཚོའི་གི་གནམ་འོག་གི་པ་ཕ་ལྷན་རྒྱས་ཁྱིམ་ཚང་གི་འགན་འཁྱེར་ཡ་སྤུ་གུ་ལ་འགན་འཁྱེར་ཡ་གལ་ཆེན་པོ་རེད་ཤག་ང་རང་ཚོའི་ཕ་མ་འདི་གས་སྤུ་གུ་སྐྱེ་ཐུབ་ཙམ་མིན་པ་བྱས་བྱས་སྤུ་གུ་ལ་འགན་འཁྱེར་ཡ་འདི་ཧ་ཅང་གི་གལ་ཆེན་པོ་རེད་ཤག་ལ། ཧ་རོ་ད་དེ་གས་བཤད་པ་རེད་པ། ང་རང་སྙིང་ནད་ལངས་རོགས་ཞུ་གི་བྱས་ཙང་ཁོ་རང་ཚོ་关注མེད་པ་关注གནང་རྗེས་ང་རང་ཚོ་点赞གང་མང་ཞིག་འདུག་ལ། ལོགས་ཀ་བྱས་པའི་གི་མི་དེ་ཡིན་ན་ཕམ་ཉེས་ཕྱིན་པ་རེད་པས་ལ། བརྙན་ཐུང་འདི་ཁྱེད་རང་གིས་ངེས་པར་དུ་གཟིགས་ཚར་བ་གནང་རྗེས་点赞转发གང་མང་ཞིག་གནང་ཤོག་ཨ་ལ། རྣམ་ལྷན་རྒྱས་སྐུ་ཁམས་བཟང་། ང་རྒྱ་འབྲོག་མོ་ཡིན། ད་ང་རང་ཚོའི་གི་ག་འདྲ་ཟེར་མི་མང་པོ་ཅིག་གིས་རེད་པ། སོ་སོ་ལོགས་ཀ་བྱས་ཚར་ན་ཨ་ནི་མི་ལས་སྐྱོ་ཆགས་པ་དང་ཡང་མིན་ན་ཨ་ནི་ཕམ་ཉེས་ཕྱིན་པ་ཞིག་རེད་པས་ཟེར་འདུག་ཨ་ལ། དེ་དུས་ཙམ་པ་ང་ཞུ་འདོད་པ་ཞིག་ག་རེ་བྱུང་སོང་ཟེར་ན་ཆང་ས་རྒྱབ་ཡ་འདི་བདེ་སྐྱིད་ཡོང་ཡག་གི་ཆེད་དུ་རེད། ད་འོ་ན་ལོགས་ཀ་བྱེད་ཡ་དེ་ལས་ཅིའི་ཤ་ན་བདེ་སྐྱིད་ཀྱི་ཆེད་དུ་མིན་འགྲོ་བསམ་གྱི་འདུག་རྒྱུ་མཚན་ག་རེ་ཟེར་སོང་ན་འོ་ཡ་ལོགས་ཀ་བྱེད་ཡ་ཟེར་མཁན་དེ་ལ་ང་རང་ཚོ་མི་མང་པོ་ཅིག་ངོ་ཚ་ཞེ་ཁྲེལ་ཞེ་པོ་ཅིག་འཛིན་གྱི་འདུག་བ་ལ། གལ་སྲིད་ཁྱེད་རང་འུ་ཐུག་བྱས་ལོགས་ཀ་བྱེད་མཁན་ཡོད་ན་གལ་ཡོད་མ་རེད་བསམ་གྱི་འདུག་རྒྱུ་མཚན་ག་རེ་ཟེར་ན་ཆང་ས་རྒྱབ་ཡ་ཟེར་མཁན་འདི་འོ་ཡ་ང་རང་ཚོའི་གི་ད་མི་གཉིས་འོ་ཡ་ཤ་ཁྲག་གི་འབྲེལ་བ་མེད་པའི་མི་གཉིས་འཚོ་བ་མཉམ་པོ་སྐྱེལ་བའི་གི་འོ་ཡ་ག་འདྲ་ཟེར་དགོས་རེད། ད་ཐག་གཅོད་དེ་བྱས་ཡོང་དུས་ཙམ་པ་100%འོ་ཡ་སྔར་ལས་ལྷག་པ་སྔར་ལས་ཡག་པ་དང་དགའ་སྐྱིད་ལྡན་པ། འོ་ཡ་དེ་འདྲས་ཅིག་གི་ཆེད་དུ་ཆང་ས་རྒྱབ་པ་རེད་བ་ལ། ད་གལ་སྲིད་ཆང་ས་རྒྱབ་པའི་བརྒྱུད་རིམ་ཁྲོད་ལ་ཡ་ཁྱེད་རང་ལ་དེ་འདྲས་ཕར་བཞག་རྗེས་རེད་བ། ནམ་ཡང་འོ་ཡ་ཨ་ནི་ཉན་མ་ཚར་བའི་གི་གཤེ་གཤེ་དང་ད་ག་ནང་བཞིན་གྱི་འཚལ་མ་ཚར་བའི་གི་སྐྱོན་ད་ག་ནང་བཞིན་གྱི་བྱས་མ་ཚར་བའི་ལས་ཀ་གཅིག་གོ་ལྷག་པར་དུ་མཚན་ནག་གུང་ལ་ངུས་མ་ཚར་བའི་གི་མིག་ཆུ་ཞིག་བཏང་རྗེས་བསྡད་དགོས་ཀྱི་འདུག་ན་ཁྱེད་རང་ཆང་ས་རྒྱབ་བྱས་དོན་སྙིང་འདུག་གས་ལ། བྱས་ཙང་ང་རང་ཚོའི་གི་ཆང་ས་རྒྱབ་བྱས་འོ་ཡ་ཨ་ནི་བདེ་སྐྱིད་མ་བྱུང་བའི་རྐྱེན་གྱིས་ལོགས་ཀ་བྱེད་མཁན་ཡིན་པ་ཆ་བཞག་ན་འོ་ཡ་ངོ་ཚ་ཡ་གལ་ཡོད་མ་རེད། རྒྱུ་མཚན་ག་རེ་ཟེར་ཁྱེད་རང་གི་མི་གདམ་ག་བྱེད་སྟངས་ནོར་བ་རེད་མ་ཞུ། འོ་ཡ་ཨ་ནི་གཞན་དག་གལ་ནོར་མེད་པ། བྱས་ཙང་ང་རང་ཚོའི་གི་ལོགས་ཀ་བྱེད་ཡ་དེ་ལས་བདེ་སྐྱིད་ཀྱི་ཆེད་དུ་རེད། བྱས་ཙང་མ་གཞི་ཁོ་རང་ནས་ང་རང་ཚོའི་གི་མི་གཉིས་འཚོ་བ་སྐྱེལ་བའི་གི་བརྒྱུད་རིམ་འདི་མི་མང་པོ་ཅིག་གིས་རེད་བ། འོ་ཡ་ཨ་ནི་རྒྱུ་དཔལ་འབྱོར་མེད་པའི་རྐྱེན་གྱིས་གི་རེད་བ། གཅིག་བྱས་པ་གཉིས་བྱས་པ་ཟེར་མཁན་འདུག་བ་ལ། འོ་ཡ་རྒྱུ་དཔལ་འབྱོར་མེད་ནའི་འགྲིག་གི་རེད། ཡིན་ནའི་ལས་འོ་ཡ་ཨ་ནི་མི་དེ་གཉིས་སེམས་མ་མཐུན་པ་དང་ད་ག་ནང་བཞིན་གཅིག་གཅིག་ལ་ཕོག་ཐུག་རྐྱང་རྐྱང་ཡིན་སོང་ན་ཨ་ནི་ཆང་ས་དེ་རྒྱབ་བྱས་དོན་སྙིང་དེ་ཡོང་གི་མ་རེད། བྱས་ཙང་འོ་ཡ་ཨ་ནི་ལོགས་ཀ་བྱས་པ་དེ་ཆ་ཚང་ལ་སྡུག་པ་རེད་ཟེར་ན་འགྲིག་གི་མ་རེད། ད་ཡིན་ནའི་ལས་ཁ་ཤས་རེད་བ། འོ་ཡ་ཨ་ནི་ང་རང་ཚོའི་གི་ང་ཚོ་འབྲོག་ཁུལ་ལ་འོ་ཡ་ཟོག་རང་ཟེར་འགྲོ་གི་རེད་བ་ལ། འོ་ཡ་ཚུགས་རྒྱབ་གི་རེད་བ། འདི་ནང་བཞིན་བྱས་བྱས་ད་ལོ་མི་གཅིག་དང་བསྡད་སང་ན་འདི་དང་ལོགས་ཀ་བྱས་ཨ་ནི་ཡང་ལོ་གཅིག་འགྲོ་དུས་འདི་དང་བསྡད་ཡང་གཅིག་བྱས་ན་འདྲ་བྱས་བྱས་ཡང་ཞེ་པོ་ཅིག་བརྗེ་པོ་ལོག་མཁན་འདུག་ག་ལ། འདི་ཡིན་ན་ནི་གང་ཤེས་ཤེས་ང་རང་ཚོ་རྒྱུན་ལྡན་གྱི་འོ་དེ་འདྲ་ཞིག་ན་ཁྱེད་རང་ཨ་ནི་ལོགས་ཀ་བྱས་པའི་རྐྱེན་གྱིས་ཁྱེད་རང་མི་ལ་སྐྱོ་ཡོད་བསམ་མནོ་གི་བསམ་མནོ་འདི་མ་ཡག་ཡག་གི་ག་འདྲ་ཟེར་མ་དགོས་པ་གི་དེ་འདྲ་ཞིག་རེད་ཤག་བསམ་གི་འདུག་བྱས་ཙང་ང་རང་ཚོའི་གི་ཆང་ས་དང་ལོགས་ཀ་གཉིས་ཆ་ལ་བདེ་སྐྱིད་ཆེད་དུ་རེད། བདེ་སྐྱིད་ལྡན་པའི་བྱུང་ན་འགྲིག་གི་ཡོད་རེད་བསམ་གི་འདུག་ཁྱེད་རང་གིས་ཟེར་ན་དེ་འདྲ་རེད་འདུག་གས་ལ། ད་དེ་རིང་ང་པེ་ཅིང་ལ་སློབ་སྦྱོང་འགྲོ་བའི་བརྒྱུད་རིམ་ཁྲོད་ལ་ཡ་ཨ་ནི་ང་རང་ཚོའི་གི་ད་ག་འདྲ་ཟེར་དགོས་རེད། བློ་མཐུན་གཅིག་གིས་ང་སྐད་ཆ་དེ་འདྲས་དྲིས་ཀྱི་འདུག་འོ་ཡ་ཁྱོད་ཚོ་བོད་རིགས་ཀྱི་མི་ཟེར་མཁན་འདི་རེད་པ། འོ་ཡ་ཨ་ནི་ཆ་ཚང་ལ་སྐྱིད་པོ་ཞེ་པོ་ཅིག་ཡོད་རེད་པས། ད་ང་རང་ཚོའི་གི་ག་འདྲས་ཟེར་བའི་བདེ་སྐྱིད་ཀྱི་ཚད་གཞི་ཟེར་གྱི་རེད་པ། 幸福指数། འོ་ད་འདི་མཐོ་པོ་ཞེ་པོ་ཅིག་འདུག་ག་ཨ་ནི་ཁྱོད་ཚོ་འོ་ཡ་བོད་ཀྱི་མི་འདི་གས་ལ་ཨ་ནི་དངུལ་གྱི་ཐད་ལ་ཐོགས་པ་བཅད་མེད་ཙང་ཨ་ནི་ཁྱོད་ཚོ་སྐྱིད་པོ་ཡོང་གི་ཡོད་རེད་པས་ཟེར་གྱི་འདུག་ཨ་ནི་ངས་བསམ་བློ་བཅད་མ་བཏང་བ་ལམ་སང་ལན་ག་རེ་བརྒྱབ་པ་ཡིན་པས་ཟེར་ན། ང་ཚོ་འོ་ཡ་ཨ་ནི་འདོད་བློ་ཁེངས་སླ་པོ་ཡོད་ཙང་སྐྱིད་པོ་ཡོད་རེད་ཞུས་པ། ད་ཡིན་ནའི་ལས་ང་ཚུར་ལོག་བྱས་རེད་པ། སྐད་ཆ་དེ་ལ་ཡང་བསྐྱར་བསམ་བློ་ཞིག་བཏང་ཡོང་དུས་ཙམ་པ་ང་རས་ང་རང་ཡ་དོགས་འཆར་ཞེ་པོ་ཅིག་སྤྲད་སོང་། རྒྱུ་མཚན་ག་རེ་ཟེར་ན། ང་ཚོ་དངོས་གནས་ང་ཚོ་བོད་རིགས་ཀྱི་མི་ཟེར་མཁན་དེ་དངོས་གནས་དྲང་གནས་འདོད་བློ་ཁེངས་བདེ་པོ་ཞིག་རེད་ལ། ཨ་ནི་ད་ད་ལྟ་ང་རང་གི་ཉེ་འགྲམ་གྱི་མིའི་ངོས་ནས་ཆ་བཞག་སོང་ན། དཔེ་ཆ་བཞག་ན་གཞུང་ཞབས་ཡིག་ཚད་ལོན་མགྱོགས་ཀྱི་མི་དེ་གས་ད་མི་མང་པོ་ཞིག་གིས་འདི་ལ་སྨོན་གྱི་ཡོད་རེད། ད་ཡིན་ནའི་ལས་ཁོ་ཚོའི་གི་སྐད་ཆ་ག་འདྲས་རེད་འདུག་གས་ཟེར་སོང་ན། འོ་ཡ་ཨ་ནི་ལས་ཀ་ལོ་40ཞལ་གྲངས་ག་ཚོད་བྱས་ནའི་ལས་རེད་པ། འོ་ཡ་ཨ་ནི་མི་ཚེ་གཅིག་ཁང་པའི་གི་བུ་ལོན་དང་མོ་ཊའི་བུ་ལོན་གྱི་ཆེད་དུ་འོ་ཡ་ཨ་ནི་འཚོ་བ་སྐྱེལ་དགོས་ཀྱི་རེད། ཨ་ནི་ཞོགས་པའི་ལས་ཀ་ཕྱིན་དགོང་དག་མར་ཡོང་། ཨ་ནི་གླ་ཆ་རྒྱབ་དུས་དེ་ཕར་དངུལ་འདི་སྤྲད། འོ་དེ་འདྲས་འཚོ་བ་སྐྱེལ་དགོས་ཀྱི་རེད། ཨ་ནི་མི་ཚེ་ལ་དོན་སྙིང་ཆེན་པོ་གང་ཡང་མི་འདུག་ཟེར་མཁན་མང་པོ་ཞིག་མཐོང་གི་འདུག་སླར་ཡང་ང་རང་ཚོ་གི་ཡང་མི་མང་པོ་ཅིག་ནི་རེད་པ། འོ་ཡ་ཨ་ནི་སོ་སོའི་བཟའ་ཚང་གཉིས་ཀྱི་སྤུ་གུ་མང་པོ་སྐྱེས་རྗེས་ད་སྤུ་གུ་དེ་གསོ་བ་ལ་ཡང་འོ་ཡ་ཨ་ནི་སེམས་ཁྲལ་བྱེད་མཁན་དང་གནོན་ཤུགས་སྐྱེལ་མཁན་ཡང་མང་པོ་མཐོང་གི་འདུག་ད་སླར་ཡང་ཁ་ཤས་ཅིག་ག་རེ་ཟེར་ན། ཆང་ས་བརྒྱབ་རྗེས་ལོ་མང་པོ་ཕྱིན་ནའི་ལས་སྤུ་གུ་འཁོར་གྱི་མི་འདུག་འོ་ཡ་དེའི་ཆེད་དུ་སེམས་ཁྲལ་བྱེད་མཁན་ལ་སོགས་པ་མང་པོ་ཞིག་མཐོང་གི་འདུག་ལྷག་པར་དུ་འོ་ཡ་ང་རང་ཚོའི་གི་ད་མི་ག་འདྲས་ཞིག་ཡིན་ན་ལས་ངའི་ཉེ་འགྲམ་གྱི་མི་ཆ་ཚང་གི་སྤྱིའི་ཆ་ནས་འོ་ཡ་སོ་སོ་ད་ལྟ་འོ་ཡ་ཨ་ནི་སྐྱིད་པོ་ཞེ་པོ་ཅིག་ཡིན་བསམ་གྱི་ཟེར་མཁན་གྱི་སྐད་ཆ་དེ་བཤད་མཁན་ཉུང་ཉུང་རེད་ཤག་དེ་ཙམ་པ་ང་རས་ལས་བསམ་བློ་ཞེ་པོ་ཅིག་བཏང་བས། ད་འོ་ན་ང་རའི་བསམ་བློའི་ནང་ལོགས་ལ་ང་སྐྱིད་པོ་རེད་པས། དེ་འདྲས་བསམ་བཏང་དུས་ཙམ་པ་ཕར་བཏང་ཚུར་བཏང་ཨ་ནི་གཞུག་གུ་གཞུག་དེ་མཇུག་སྡོམ་ག་འདྲས་རེད་འདུག་ཟེར་ན། ང་རང་ཚོའི་གི་ལས་ཀ་ཡག་པོ། རྒྱུ་དཔལ་འབྱོར་ཡག་པོ། ཨ་ནི་ང་རང་ཚོའི་ཕྱི་ལོགས་ཀྱི་རྣམ་པ་ཡག་པོ་ལ་སོགས་པ་ཆ་ཚང་ལོ་ང་རང་ཚོ་བདེ་སྐྱིད་ཀྱི་རྨང་གཞི་རེད་པས་ལ། རྨང་གཞི་མ་རེད་ཤག་དེ་གའི་ཆ་ཚང་ལོ་བདེ་སྐྱིད་ལྡན་པའི་སྒང་ལ་ཡག་ཐོག་ཡག་བརྩེགས་ཀྱི་རྒྱན་ལྟ་བུ་ཞིག་མི་ཞུ་རྨང་གཞི་མ་རེད་ཤག་རྨང་གཞི་དེ་ག་རེ་འདུག་ཟེར་ན། ཁྱེད་རང་གསོན་པོ་བསྡད་པ་འདི་རྨང་གཞི་རེད་ཤག་ཁྱེད་རང་གསོན་པོ་བསྡད་པ་ཙམ་གྱིས་བདེ་སྐྱིད་རེད་ཤག་ད་ནང་བཞིན་གྱི་འོ་ཡ་ཁྱེད་རང་གཟུགས་གཞི་བདེ་ཐང་ཡིན་པ་ཙམ་གྱིས་བདེ་སྐྱིད་ཞིག་རེད་བསམ་གྱི་འདུག་རྒྱུ་མཚན་ག་རེ་ཟེར་ན། གལ་སྲིད་ཁྱེད་རང་དེ་རིང་གྲོངས་པ་ཡིན་ན་ཨ་ནི་གཞན་དག་ག་རེ་ཡོད་ནའི་ལས་སྟོང་པ་རེད་པ་ལ། ད་ནང་བཞིན་གྱི་ཁྱེད་རང་གི་གཟུགས་པོའི་གི་མ་མཐའི་བདེ་ཐང་དེ་ལས་མེད་སོང་ན་ཨ་ནི་གཞན་དག་ག་རེ་ཡོད་ནའི་སྟོང་པ་རེད་བསམ་གྱི་འདུག་བྱས་ཙང་འོ་ཡ་ང་རང་ཚོའི་གི་ད་ད་དུང་ལས་ཁྱེད་རང་རེད་པ། མི་མང་པོ་ཅིག་ད་དུང་བསམ་གྱི་རེད། ཨ་ལ་ཨ་འདྲས་རེད་པ། ཁ་ནས་བཤད་དུས་བདེ་པོ་ཡོད་རེད། ཡིན་ནའི་ང་སྐྱིད་པོ་མི་འདུག་ང་གཅིག་བྱེད་གཉིས་བྱེད་ཟེར་གྱི་རེད་པ་ལ། དེ་འདྲས་ཡིན་ཁྱེད་རང་ཁ་ཐུག་འོ་ཡ་སྨན་ཁང་གི་འདི་ཚབས་ཆེན་གྱི་མྱུར་སྐྱོབ་ནང་ཕེབས་གནང་དང་། མྱུར་སྐྱོབ་ནང་ནས་མར་བཏོན་པའི་གི་རས་དཀར་པོ་གཡོགས་པའི་གི་མི་དེ་དེ་རིང་གི་ད་གྲོངས་མགྱོགས་འདི་འོ་ཡ་ཨ་ནི་ཁྱེད་རང་གི་སྐྱིད་པོ་མི་འདུག་སྡུག་པོ་གཅིག་བྱས་ཤག་གཉིས་བྱས་ཤག་ཟེར་ཡག་གི་དེ་རིང་ཞིག་འདུག་ག་ལ། འདི་མི་དེ་ནམ་ཡང་སྒུག་མ་ཐུབ་པའི་གི་སང་ཉིན་དེ་རེད། བྱས་ཙང་འདི་ལ་བསམ་བློ་བཏང་བྱས་ཁྱེད་རང་ཡང་སྙིང་སྐྱིད་པོ་ཡིན་མེད་བསམ་བློ་ཞིག་བཏང་གནང་དང་། ཨ་ནི་ང་རང་ཚོའི་བདེ་སྐྱིད་ཟེར་མཁན་འདི་ག་འདྲས་ཡིན་མིན་ག་ལེ་ག་ལེ་མགོ་ཚོས་ཡོང་གི་འདུག་བསམ་བསམ་ཞིག་གི་འདུག་ཤེས་མ་ཤེས་ང་རང་ཚོ་མི་སེམས་མཐའ་ཀླས་མ་གང་ཟེར་བ་ང་ཚོའི་འདོད་པ་ཟེར་འདི་རྫོགས་ཡ་ཡོད་མ་རེད་པ་ལ། བྱས་ཙང་ང་རང་ཚོའི་གི་བསམ་བློ་རྨང་གཞི་འདིའི་སྒང་བཏང་སོང་ན་འདྲ་པོ་མེད་འགྲོ་བསམ་གི་འདུག་ང་རང་ཚོའི་གི་མི་གཞན་དག་གི་བསམ་བློའི་ནང་ང་ཚོ་བས་འོ་ཡ་ལ་ཨ་ནི་སྐྱིད་པོ་ཞེ་པོ་ཅིག་བདེ་སྐྱིད་ལྡན་པའི་གི་མི་རིགས་ཤིག་མཐོང་གི་ཡོད་རེད། ད་འོ་ན་ང་རང་ཚོ་སོ་སོས་བསམ་བློ་བཏང་དུས་ཁྱེད་རང་དངོས་གནས་དྲང་གནས་ཚད་དང་མཐུན་གྱི་འདུག་ཡ་ལ། འདི་བསམ་བློ་བཏང་ཡ་འདི་ཧ་ཅང་གལ་ཆེན་པོ་རེད་ཤག་ང་རང་ཚོའི་གི་བརྙན་ཐུང་ལ་点赞转发评论གང་མང་མང་ཞིག་གནང་ཤོག་ཨ་ལ། བརྙན་ཐུང་འདི་ངེས་པར་དུ་གཟིགས་ཚར་བ་གནང་བྱས་点赞གང་མང་ཡིན་ད་ལ། ང་རང་ཚོ་ད་མདུན་ལ་ཡིན་སོང་ན་ངས་ལོགས་ཀ་བྱེད་མགྱོགས་ཆ་ཚང་ལོ་ཡ་ནི་ཕམ་ཉེས་བྱུང་བ་ཞིག་མ་རེད། བརྙན་ཐུང་ཞིག་བཏོན་བཞག་ཡོད་རེད། དེའི་ནང་ལ་ང་རང་ཚོ་མི་མང་པོ་ཞིག་རེད་པ། འོ་ཡ་ཨ་ནི་པར་ཡ་སྤུ་གུ་ཡོད་ན་ཡང་སྙིང་ག་འདྲ་ཞིག་ཡོད་རེད་པ། སྤུ་གུའི་ཆེད་དུ་ད་ལྟ་བར་དུ་བསྡད་དེ་ནི་ཡོད་མང་པོ་ཞེ་པོ་ཅིག་བཤད་ཡོང་གི་འདུག་དེ་འདི་ཙམ་པ་ད་ང་རང་ཚོའི་གི་དེ་རིང་གི་སྐད་ཆ་དེ་ཡ་བཤད་སྙིང་བྲོ་བ་ག་རེ་བྱུང་སོང་ཟེར་ན། ང་རང་ཚོ་བུ་མོ་མང་པོ་ཅིག་རེད་པ། སྤུ་གུའི་ཆེད་དུ་འོ་ཡ་ཨ་ནི་སྡུག་རུས་བྱས་བྱས་བསྡད་པ་ཡིན། སྤུ་གུའི་ཆེད་དུ་གཅིག་བྱས་གཉིས་བྱས་པ་ཡིན་རེད་པ། འོ་ཡ་ཨ་ནི་སྤུ་གུ་ལ་ཁྱིམ་ཚང་ཆ་འགྲིག་པོ་ཞིག་ཡོད་པའི་ཆེད་དུ་བསྡད་པ་ཡིན་ཟེར་མཁན་མང་པོ་ཞེ་པོ་ཅིག་ཡོད་རེད། ད་དེ་ཙམ་པ་ཨ་ལས་ང་རང་ཚོ་དང་ཐོག་མ་ངས་ཞུ་ཡག་གི་ཁ་ཁ་ཟེར་མཁན་འདི་ཁྱེད་རང་ཐུག་མ་ཐུག་བྱུང་ད་རེད་པ། འོ་ཡ་ཁ་རྩོད་སླེབས་ཤོག་ད་ཡང་མིན་ན་འདྲ་མ་འདྲ་སླེབས་བྱུང་ད་ལམ་སང་འོ་ཡ་ལོགས་ཀ་བྱེད་རྩ་བ་ཉིད་ནས་ཟེར་གི་མེད་ཁོ་ན་བྱུང་སོང་ང་ལ། འོ་ཡ་ང་རང་ཚོའི་བཟའ་ཚང་ཞིག་ཡིན་པའི་གཞུག་ལྷ་འགྲིག་པོ་མ་རེད། མཐུན་མཐུན་ཁོག་ཁོག་ཡོད་སྲིད་རེད། ཡིན་ནའི་ལས་རྩ་དོན་ལས་འགལ་བའི་གནས་ཚུལ་ཡིན་ན་ད་འོ་ན་དངོས་གནས་དྲང་གནས་ཁྱེད་རང་གི་རེད་པ། སྤུ་གུའི་ཆེད་དུ་ལོགས་ཀ་མ་བྱེད་བསྡད་ན་སྤུ་གུ་ལ་དངོས་གནས་ཕན་པ་ཡོད་རེད་པས་ལ། འདི་ང་རང་ཚོ་དེ་རིང་ཞུ་འདོད་བྱུང་སོང་ལ། ད་ང་རང་ཚོའི་གི་དོན་དངོས་འཚོ་བའི་ཁྲོད་ལ་ཨ་ཅག་མང་པོ་ཞིག་རེད་པ། ཁྱོ་གས་རྒྱག་གཏོང་བྱས། ཕྱི་ལོགས་ལ་ཟུར་ཟའི་བཙལ་རེད་པ། འོ་ཡ་ཨ་ནི་ཕྱི་ལོགས་ལ་ཡོད་དུས་ཙམ་པ་ཟུར་ཟའི་བཙལ་བས་མ་ཚད་ད་དུང་བག་མ་ཅང་ཤོ་སྦག་འོ་ཡ་འདི་འདྲས་རྒྱན་འཛུགས་བྱས། ནང་སླེབས་དང་ཨ་ཅག་ལ་བཤད་བཤད་མེད་ན་རྒྱག་གཏོང་། འོ་ཡ་ཨ་ནི་བས་ནང་ཧོ་རུ་རེད་པ། འོ་ཡ་ཨ་ནི་བས་ཕུ་སིང་མདའ་སིང་བྱས་བྱས་ཡ་དཀྲུག་བྱས་བསྡད་མཁན་འདི་འདྲ་ཡོད་པ་ལ། ད་འདི་འདྲ་ཡོད་དུས་ད་དུང་ལས་ཨ་ཅག་ཁ་ཤས་ཤིག་རྒན་ལགས་རེད་པ། མ་གཞི་ང་རྟག་པར་གཏོར་གི་འདུག་ངའི་རྒྱབ་ལ་རེད་པ་ཨ་ཅག་འདི་འདྲ་འཚོལ་གི་འདུག་དེ་ལ་ཡིན་ནའི་ང་སྤུ་གུ་སྙིང་རྗེ་གི། ད་འོ་ན་ཁྱེད་རང་ལ་ངས་བཀའ་འདྲི་ཞུ་ཡ་ཅིག་ལ། འོ་ཡ་ཁྱེད་རང་གི་ཅོ་གི་རྟག་པར་ཁྱེད་རང་ལ་རྒྱག་གཏོང་བྱས། རྟག་པར་ཁྱེད་རང་ལ་བཤད་བཤད་དང་། ཨ་ནི་ཕྱི་ལོགས་ལ་གང་བྱུང་མང་བྱུང་བྱས་པ་དེ་གི་སྤུ་གུའི་མིག་ལ་མཐོང་གི་ཡོད་རེད། སྤུ་གུའི་སེམས་ལ་ཧ་གོ་གི་ཡོད་རེད། ད་འོ་ན་ཁྱེད་རང་སྤུ་གུ་སྐྱིད་པོ་ཡོད་རེད་པས་ལ། སྤུ་གུའི་མདུན་ཁོ་ར་ཡང་འཛིང་ཤག་ལོས་ཁ་རྩོད་བརྒྱབ་སོང་ན་སྤུ་གུ་སྐྱིད་པོ་ཡོད་རེད་པས། ཁོ་རང་ཚོ་སྐྱིད་པོ་རྩ་བ་ཉིད་ནས་ཡོད་མ་རེད། དེ་ལས་ད་འོ་ཡ་ཨ་ནི་སྤུ་གུའི་ཆེད་དུ་དེ་འདྲ་བསྡད་ཡིན་ལབ་པ་ལས་ད་སྤུ་གུའི་ངོས་ནས་བཤད་སོང་ན་དངོས་གནས་བཤད་སོང་ན་ཁ་ཁ་བྱས་སོང་དེ་བས་ཀྱང་འོ་ཡ་སྤུ་གུ་ཁ་ཤས་ངོས་ནས་བཤད་སེམས་སྐྱིད་པོ་ཡོད། རྒྱུ་མཚན་ག་རེ། ཁྱེད་གཉིས་ཁ་ཁ་བྱས་ནས་ཁྱེད་གཉིས་ཀྱི་བཟའ་ཚང་གི་འབྲེལ་བ་དེ་མེད་པ་བཟོས་པ་རེད་མ་གཞི། ཨ་ནི་པ་ཕ་མེད་པ་དང་ཨ་མ་མེད་པ་ཆགས་རེད། ཁོ་རང་ཚོ་ཤེས་མ་རེད་པ་ལ། བྱས་ཙང་སྤུ་གུ་གི་པ་ཕ་ནམ་ཡང་པ་ཕ་རེད། ཨ་མ་ནམ་ཡང་ཨ་མ་རེད། བྱས་ཙང་ང་རང་ཚོའི་གི་འོ་ཡ་སྤུ་གུ་ཡ་བསམ་བློ་དེ་ཡོད་པའི་གཞུག་སྤུ་གུ་ལ་བརྩེ་བ་ཡོད་པའི་གི་འགན་འཁྲིའི་བསམ་བློ་དེ་ཡོད་པའི་གཞུག་གུ་ནམ་ཡང་སྤུ་གུ་ལ་བརྩེ་བ་བཅང་གི་རེད། བྱས་ཙང་འོ་ཡ་ཨ་ནི་སྤུ་གུའི་ཆེད་དུ་བསྡད་པ་ཡིན་ཟེར་རྟག་པར་རེ་ཞིག་སྤུ་གུའི་འཁྲིས་ལ་ཁ་རྩོད་རྒྱབ་རྒྱག་རེས་རྒྱབ་བྱས་བསྡད་སོང་ན་དེ་སྤུ་གུ་ལ་བཟང་གལ་རེད་བསམ་གི་མི་འདུག་བྱས་ཙང་ངས་གཙོ་བོ་ཞུ་ཡ་འདི་ཡིན། ད་འདི་ནས་འོ་ཡ་ང་རང་ཚོའི་གི་བུ་མོ་མང་པོ་ཅིག་རེད་པ། ཁ་ནས་དེ་སྤུ་གུའི་ཆེད་དུ་ཡིན། ཡིན་ན་ལས་དོན་ངོ་མའི་ཐོག་ནས་ཁྱེད་རང་ཁྱོ་ག་འདི་དང་ཁ་བྲལ་མ་ཐུབ་ཙང་བྱས་པ་རེད། འོ་ཡ་རྒྱག་རྡུང་བཏང་གི་ཡོད་ན་འདྲ། ཟུར་ཟ་བཙལ་གི་ཡོད་ན་མིག་བཙུམ་བྱས་བསྡད་པའི་རྒྱུ་མཚན། གལ་སྲིད་རང་ཁྱོ་ག་འདི་གློད་བྱས་འོ་ཡ་སོ་སོའི་གི་སྤུ་གུ་ཁྲིད་བྱས་ཕྱི་ལོགས་ལ་འགྲོ་དགོས་དུས་ཙམ་པ་རང་མ་ཐག་སའི་གྲོད་ཁོག་འདི་ལས་རྒྱང་ཐུབ་ཀྱི་མ་རེད། བྱས་ཙང་ཨ་ཅག་མང་པོ་ཅིག་ཁ་གཡར་ས་སྤུ་གུ་ལ་བྱས་བྱས་བསྡད་མཁན་མང་པོ་ཡོད་རེད་པ་ལ། བྱས་ཙང་ང་རང་ཚོའི་གི་བུད་མེད་ཟེར་མཁན་དེ་རང་མགོ་ཐོན་པ་གལ་ཆེན་པོ་རེད་ཟེར་ཡ་རྒྱུ་མཚན་དེ་རེད། བྱས་ཙང་འོ་ཡ་ང་རང་ཚོའི་གི་སྤུ་གུ་དང་ཨ་ནི་ང་རང་ཚོའི་གི་བཟའ་ཚང་འབྲེལ་བ་ཟེར་མཁན་ཞིག་འདུག་བ། དངོས་གནས་བཤད་སོང་ན་ད་ག་ར་བོད་ཀྱི་འབྲེལ་བ་ཤུགས་ཆེན་པོ་ཡོད་རེད། ཁྱེད་གཉིས་ལོགས་ཀ་བྱས་མ་བྱས་དང་སྤུ་གུ་ཡོད་མེད་འབྲེལ་བ་ཤུགས་ཆེན་པོ་ཡོད་མ་རེད། སྤུ་གུ་སྐྱིད་པོ་ཡོད་མེད་དང་འོ་ཡ་ཨ་ནི་སྤུ་གུ་བདེ་ཐང་ངང་འཚར་ལོངས་བྱུང་མེད་འདི་གཙོ་བོ་ནང་གི་གཙོ་བོ་རེད། ཁྱེད་རང་རྟག་པར་རེ་ཞིག་ཕ་གི་བྱུང་མི་འདུག་འདི་བྱུང་མི་འདུག་ལབ་ཡིན་ནའི་ལས་སོ་སོ་ལྟ་དུས་ཙམ་པ་ཨ་ནི་ལོ་དང་གཉེར་མ་ཕུད་པའི་གི་ཡར་རྒྱས་གལ་གལ་ཆེ་ཕྱིན་མེད་རྒྱུ་དེ་འདྲ་ཡོད་རེད་པས་ལ། རྣམ་ལྷན་རྒྱས་སྐུ་ཁམས་བཟང་། ང་རྒྱ་འབྲོག་མོ་ཡིན། ད་ཁ་སང་ཡིན་སོང་ན་དམིགས་བསལ་གྱི་འོ་ཡ་ཨ་ནི་ས་ཆ་གཅིག་ལ་དམིགས་བསལ་གྱི་མི་སྣ་ཁ་ཤས་ཅིག་ལ་འོ་ཡ་བུད་མེད་བདེ་ཐང་གི་སློབ་ཚན་ཁྲིད་ག་ཕྱིན་པ་རེད། དེ་ཕྱིན་པའི་གི་བརྒྱུད་རིམ་ཁྲོད་ལ་ཡ་ད་ང་ཡ་མྱོང་བ་ཚོར་བ་ཟབ་པོ་ཞེ་པོ་ཅིག་བྱུང་སོང་། དང་པོ་དེ་ག་རེ་བྱུང་སོང་ཟེར་ན་འོ་ཡ་ཨ་ནི་མི་སྣ་དེའི་རིགས་དེ་མ་གཞི་ཁོ་རང་ཚོའི་གི་ད་སྐུ་གཟུགས་ལ་གང་ལ་གང་འཚམ་གྱི་སྐྱོན་ཆ་ཡོད་སྲིད་ཀྱི་རེད། དེ་ལས་ཡིན་ན་ལས་ཁོ་རང་ཚོའི་གི་སེམས་ཁམས་དང་ཁོ་རང་ཚོའི་གི་བསམ་པ་ཁོ་རང་ཚོའི་གི་ལྷག་བསམ་ལ་དངོས་གནས་དྲང་གནས་ཀྱི་དྭངས་གཙང་ལྷད་མེད་དེ་འདྲ་ཞིག་འདུག་འོ་ཡ་ཁོ་རང་ཚོ་རེད་པ་མ་གཞི་བྱས་སོང་ན་གཟུགས་པོའི་སྒང་ལ་འོ་ཡ་སྐྱོན་ཆ་ཡོད་པའི་རྐྱེན་གྱིས་འོ་ཡ་ཨ་ནི་རྒྱུན་ལྡན་གྱི་མི་ནང་བཞིན་འཚོ་བ་སྐྱེལ་ཐུབ་ཀྱི་མི་འདུག་དེ་ལས་ཡིན་ནའི་ལས་ཁོ་རང་ཚོའི་གི་གདོང་ལ་ཡ་རེད་པ་འོ་ཡ་ཨ་ནི་དཔེ་འཛུམ་མདངས་ཏན་ཏན་པར་བཞག་དེ་བས་ཀྱང་འོ་ཡ་ཨ་ནི་ག་འདྲས་ཟེར་བའི་ད་ཅིག་སློབ་ཚན་ཁྲིད་པའི་བརྒྱུད་རིམ་ཁྲོད་ལ་ཡིན་ནའི་ལས་ཁོ་རང་ཚོའི་གི་དཔེ་ནན་ཏན་བྱས་བྱས་ཉན་ཏེ་འོ་དེ་འདྲ་གནང་གི་འདུག་དེ་འདྲ་ཙམ་པ་ཁོ་རང་ཚོ་གཟིགས་དེ་འདྲས་མཐོང་ཡོང་དུས་ཙམ་པ་ང་རའི་བསམ་བློའི་ནང་ག་རེ་བྱུང་སོང་ཟེར་ན་ཁོ་རང་ཚོའི་གི་གཟུགས་པོའི་སྒང་ནས་དངོས་གནས་དྲང་གནས་ཀྱི་རེད་པ། འདོད་བློ་གང་པ་ཟེར་མཁན་འདི་མཐོང་ཡོང་གི་འདུག་ད་ཁོ་རང་ཚོའི་ངོས་ནས་བཤད་སོང་ན་འོ་ཡ་ཨ་ནི་གསོན་པོ་བསྡད་པ་བདེ་ཐང་ཡིན་པ་འདི་ཁོ་རང་ཚོའི་ངོས་ནས་བཤད་ན་བདེ་སྐྱིད་ཅིག་ལ་བརྩིས་བྱས་བསྡད་ཀྱི་འདུག་འདི་ང་རང་ཚོ་དང་པོ་དེ། གཉིས་པ་དེ་ག་རེ་ཟེར་ན་འདིའི་ནང་ཕྱག་ལས་གནང་བཞིན་པའི་གི་ཨ་ཅག་མང་པོ་ཞིག་འདུག་ངས་འགན་ཁོ་གཉིས་ལ་སྐད་ཆ་དྲིས་དུས་ཙམ་པ་ཨ་ཅག་ཁོ་རང་ཚོ་མང་ཆེ་རེད་པ་ཉེ་འཁོར་གྲོང་ཚོའི་གི་ཁྱིམ་ཚང་ཆ་རྐྱེན་ཧ་ཅང་གི་སྐྱོ་པོ་ཡོད་པའི་ཨ་ཅག་རྐྱང་རྐྱང་རེད་ཟེར་གྱི་འདུག་ཡིན་ནའི་ལས་ཨ་ཅག་ཁོ་རང་ཚོའི་གི་འཛུམ་མདངས་ལ་ནམ་ཡང་འོ་ཡ་ཨ་ནི་དཔེ་འོད་སྣང་ཡོད་པ་ཞིག་རེད་ཤག་ཁ་ཤས་གད་མོ་བགད་ནས་ལ་འཛུམ་དེ་འདྲ་རེད་པ་ལ་རྐང་རྗེས་མ་རེད་ཤག་ཁོ་རང་ཚོའི་གི་ལས་ཀ་བྱས་རྗེས་རེད་པ་གླ་ཆ་མཐོ་པོ་གང་ཡོད་མ་རེད་ས། ཡིན་ནའི་ལས་ཁོ་རང་ཚོའི་གི་ཕྱག་ལས་འདི་ལ་ལྷག་བསམ་རྣམ་དག་དང་དེ་བས་ཀྱང་བརྩེ་བས་ཁེངས་ཀྱི་འདུག་ཁོ་རང་ཚོའི་གི་ད་འོ་ཡ་དམིགས་བསལ་གྱི་མི་སྣ་དེ་གས་ལ་ཞབས་འདེགས་ཞུ་ཡོང་དུས་ཙམ་པ་མི་མང་པོ་ཞིག་ཟེར་བ་མི་ལ་རེད་པ་མི་ལ་གཡོག་བྱས་རྒྱབ་མཁན་ལས་ཀ་དེ་ལས་སྐྱོ་བ་ཞིག་ཟེར་བ་ཁོ་རང་ཚོ་དེ་འདྲ་བྱེད་དགོས་ཀྱི་མི་འདུག་ཟེར་འདུག་མང་ཆེ་རེ་ཞིག་རེད་པ། འོ་ཡ་ཨ་ནི་དེའི་ཆེད་དུ་ལྷག་བསམ་རྣམ་དག་གིས་ལས་ཀ་ལོ་མང་པོ་བྱས་པའི་ཟེར་མཁན་ཐ་ན་ལོ་ཆུང་ཆུང་དེ་འདྲའི་ལས་ང་འོ་ཡ་ཨ་ནི་དེ་ས་ཐག་རིང་པོ་བསྡད་ཡོང་ཡག་གི་རྒྱུ་མཚན་དམིགས་བསལ་གྱི་མི་སྣ་དེ་གས་ལ་རེད་པ་ལྟ་རྟོག་བྱེད་ཐུབ་ན་བསམ་གྱི་འདུག་ཟེར་མཁན་མང་པོ་ཞེ་པོ་ཅིག་འདུག་བྱས་ཙང་ཁོ་རང་ཚོའི་གི་གདོང་ནས་ག་རེ་མཐོང་གི་འདུག་ཟེར་སོང་ན་དངོས་གནས་དྲང་གནས་ཀྱི་ལྷག་བསམ་རྣམ་དག་ཟེར་མཁན་འདི་ཡང་སྙིང་ག་འདྲས་ཤིག་ཡིན་མེད་འདི་མཐོང་ཡོང་གི་འདུག་དེ་ནས་ང་རང་ཚོའི་གི་ད་ཡང་བསྐྱར་བསམ་བློ་ཞིག་བཏང་ཡོང་དུས་ཙམ་པ་དེ་རིང་ཁ་སང་ང་རང་ཚོ་མང་པོ་ཅིག་གི་རེད་པ། ངའི་ཁྱོ་གས་གཅིག་བྱེད་ཀྱི་གཉིས་བྱེད་ཀྱི་ངའི་སྤུ་གུའི་ཁ་ལ་ཉན་གྱི་མི་འདུག་གྲོང་པ་ཁྱིམ་མཚེས་ཀྱི་གཅིག་བྱས་ཤག་གཉིས་བྱས་ཤག་ཞེ་པོ་ཅིག་ཟེར་བསྡད་མཁན་ཞིག་འདུག་ག་ལ། བསམ་བློ་ཡག་པོ་ཞིག་བཏང་དུས་ཙམ་པ་ང་རང་ཚོ་མི་ལ་སྐྱོན་ཉག་བཤད་བསྡད་མཁན་འདི་སོ་སོས་སོ་སོ་མཛུབ་ཐེལ་བཅད་བཙུགས་ཡོད་མ་རེད། ཁྱེད་རང་སོ་སོ་ལ་ཅིག་ཟེར་ན་ད་སོ་སོས་སོ་སོ་ཤེའུ་བཙུགས་སོ་སོས་སོ་སོ་མཛུབ་ཐེལ་བཙུགས་བལྟས་ཤག་ད། འོ་ཡ་ཨ་ནི་ཁྱེད་རང་གི་ཁྱོ་གས་རེད་པ་རང་ལ་ལྷག་བསམ་རྣམ་དག་བྱས་རང་ལ་ཡག་པོ་ཞེ་པོ་ཅིག་བྱེད་དགོས་ཡག་གི་རང་ལ་རྒྱུ་མཚན་རེ་ཞིག་དགོས་རེད་པ་ཁོ་རང་ཚོ་རེད་པ་ལ། འོ་ཡ་ཨ་ནི་རང་གི་སྤུ་གུ་རང་གི་ཁ་ལ་ཉན་པོ་བྱེད་དགོས་པའི་གི་རྒྱུ་མཚན། ཡང་མིན་ན་གྲོང་པ་ཁྱིམ་མཚེས་ཀྱིས་རང་ལ་རེད་པ་གུས་གུས་ཞུམ་ཞུམ་བྱེད་དགོས་ཡག་གི་རྒྱུ་མཚན་ག་པར་འདུག་གས་ལ། ཁྱེད་རང་སོ་སོ་རེད་པ། འོ་ཡ་ཨ་ནི་ལོ་སླེབས་རིམ་བཞིན་པས་ད་ལོ་འདི་ཆེར་ཕྱིན་པ་རེད་པ། འདི་མཉམ་པོ་གཉེར་མ་འདི་མང་རུ་མང་རུ་ཕྱིན་པས་མ་ཞུ། འོ་ཡ་ཨ་ནི་ཀླད་པ་འདི་སྟོང་སྟོང་རྐྱང་ཤག་རེད་པ། འོ་ཡ་ཨ་ནི་མིག་རྒྱང་རིང་རུ་ཕྱིན་ཡོད་མ་རེད། ལྟ་བ། འོ་ཡ་ང་འདྲ་ག་འདྲ་སུ་རེད་བསམ་བློ་བཏང་ཕྱོགས་འདི་མཁས་པ་ཕྱིན་ཡོད་མ་རེད། ཨ་ནི་བསྟུན་ཤེས་མཁས་པ་ཡོད་མ་རེད། གལ་གལ་ཞིག་ཡང་མེད་པ་ད་མདོ་ལས་མི་ལ་བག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 ་ལབ་བསྡད་ན་ཨ་ཅེ་ཏག་ཏག་བསྡད་མི་འདུག་བསམ་གྱི་འདུག་བྱས་ཙང་འོ་ཡ་ང་རང་ཚོ་མི་འདས་མ་ཐག་མ་མང་པོ་ཅིག་གི་རེད་པ། སླར་ཡང་རེད་པ་རྟག་པར་རེ་ཞིག་འོ་ཡ་ཨ་ནི་གཅིག་མི་འདུག་གཉིས་མི་འདུག་ལབ་སྡུག་སྐད་རྒྱབ་ཅིག་དེ་ཡིན་ནའི་ལས་འོ་ཡ་ཨ་ནི་སྐུ་གཟུགས་ལ། གང་ལ་གང་འཚམ་གྱི་སྐྱོན་ཆ་ཡིན་རྒྱུ་ཁོ་རང་ཚོ་དངོས་གནས་དྲང་གནས་སྤྲོ་པོ་ཞིག་ཞུ་གི་འདུག་བ་ལ། བྱས་ཙང་ང་རང་ཚོ་མི་དང་མིའི་གི་འོ་ཡ་ཨ་ནི་ག་འདྲ་སུ་བསྡུར་བ་ཟེར་དེ་མ་བརྒྱབ་ཡིན་ན་ཁྱད་པར་ཟེར་དེ་ཧ་གོ་མི་འདུག་བྱས་ཙང་ང་རང་ཚོའི་གི་འོ་ཡ་ཨ་ནི་ཁ་ཡོད་ལག་ཡོད་ཀྱི་ད་ལྟ་ཡ་ལོངས་སྤྱོད་བྱེད་ཐུབ་ཡ་དེ་ལས་བདེ་སྐྱིད་གཞིར་བཞག་ཁྱེད་རང་བྱས་ན་དེ་འདྲ་རེད་འདུག་གས་ལ། ང་རང་ཚོ་བརྙན་ཐུང་འདི་འཇིག་རྟེན་འདིའི་སྒང་ལ་འབྲེལ་བ་གལ་ཆེ་ཤོས་དེ་ག་རེ་ཟེར་ན་བཟའ་ཚང་གི་འབྲེལ་བ་ཟེར་དེ་རེད་ཤག་ཁྱེད་རང་བྱས་ན་དེ་འདྲ་རེད་འདུག་གས་ལ། ང་རང་ཚོ་བརྙན་ཐུང་འདི་ངེས་པར་དུ་གཟིགས་ཚར་གནང་རྗེས་ཉེ་འགྲམ་མི་ལ་བརྒྱུད་སྐུར་གང་མང་དང་བདེན་དཔང་གང་མང་ཡིན་ད་ལ། ལྷག་པར་དུ་ངའི་སློབ་ཚན་ཉན་མྱོང་ཡོད་པ་དང་བརྙན་ཐུང་ལྟ་མྱོང་ཡོད་པའི་ཕན་ཚུན་རྙིང་པ་ལྷན་རྒྱས་ཁོ་རང་ཚོ་ཨང་ཀི་སྐྱེས་པ་གང་མང་ཞིག་བསྐྱོན་གནང་ཤོག་ཨ་ལ། རྣམ་ལྷན་རྒྱས་སྐུ་ཁམས་བཟང་། ང་རྒྱ་འབྲོག་མོ་ཡིན། ད་ང་རང་ཚོའི་གི་རེད་པ་སྤྱི་ཚོགས་འདིའི་སྒང་ལ་ད་འཚོ་གནས་བྱེད་པའི་གཞུག་གུ་ང་ཚོའི་གི་འཚོ་བའི་ཁྲོད་ལ་ཡང་འབྲེལ་བ་མང་པོ་ཡོད་རེད། དཔེ་ཆ་བཞག་ན་ཕ་མ་བུ་ཕྲུག་ དཔེ་ཆ་བཞག་ན་ལས་རོགས་རེད་པ། དཔེ་ཆ་བཞག་ན་ཚོང་ཤག་ལ་སོགས་པའི་གི་འབྲེལ་བ་མང་པོ་ཞེ་པོ་ཅིག་ཡོད་རེད། དེའི་ནང་ལོགས་ནས་ང་རང་ཚོའི་གི་གལ་ཆེ་ཤོས་ཅིག་ག་རེ་ཟེར་ན་བཟའ་ཚང་གི་འབྲེལ་བ་ཟེར་དེ་རེད་ཤག་དེ་འདྲ་ཡིན་རེད་ཤག་ཟེར་གི་རྒྱུ་མཚན་རྡོག་རྡོག་དེ་ག་པར་ཡོད་རེད་ཟེར་ན། གལ་སྲིད་བཟའ་ཚང་གཉིས་ཀྱི་འབྲེལ་བ་དེ་ཡག་པོ་ཡོད་བྱས། བཟའ་ཚང་གཉིས་འཆམ་མཐུན་ལྡན་པ། བཟའ་ཚང་གཉིས་བསམ་བློ་མཐུན་པ་ཞིག་ཡོད་སོང་ན། འོ་ཡ། ཨ་ནི་ང་རང་ཚོའི་ཡར་གྱི་ཕ་མ་རྒན་གོག་གི་ངོས་ནས་བཤད་ནའི་ལས་སྲི་ཞུ་ཞབས་ཏོག་ཡག་པོ་སྒྲུབ་ཐུབ་ཀྱི་རེད་ལ། དེ་བས་ཀྱང་མར་གྱི་སྤུ་གུ་གི་འོ་ཡ་ཨ་ནི་སློབ་གསོའི་ཐད་ལ་ཡིན་ནའི་ལས་ཧ་ཅང་གི་ལེགས་པོ་ཞིག་ལེགས་གྲུབ་བྱུང་དགོས་རེད། དེ་མ་ཚད་པ་ང་རང་ཚོའི་གི་རེད་པ། འོ་ཡ། ཨ་ནི་ང་རང་ཚོ་ལས་རོགས་བར་གྱི་འབྲེལ་བ་ཡིན་ན་འདྲ། ད་ག་ནང་བཞིན་གྱི་ཚོང་ཤག་ལ་སོགས་པའི་གི་སྤྱི་ཚོགས་ཀྱི་འབྲེལ་བ་གཞན་དག་ངོས་ནས་བཤད་ནའི་ལས་འོ་ཡ་ཨ་ནི་ལམ་ལྷོང་ཡོང་གི་རེད་བསམ་གྱི་འདུག་ད་ཡིན་ནའི་ལས་བཟའ་ཚང་གཉིས་ཀྱི་འབྲེལ་བ་དེ་ཏག་ཏག་མ་བསྡད་བྱས་བྱས་རྟག་པར་རེ་ཞིག་རྒྱག་རེས་ཁྲོད་ལ་རྟག་པར་རེ་ཞིག་རྩོད་གླེང་དང་དོགས་པའི་ཁྲོད་ལ་ཡིན་སོང་ན། འོ་ཡ། ཨ་ནི་ཕ་མ་རྒན་གོག་ངོས་ནས་བཤད་ནའི་སེམས་ཁྲལ་ཆེན་པོ་བཟོ་གི་རེད་ལ། སྤུ་གུ་བུ་ཕྲུག་ངོས་ནས་བཤད་ནའི་ལས་ཕོག་ཐུག་ཆེན་པོ་བཟོ་གི་རེད། དེ་བས་ཀྱང་འོ་ཡ་ཨ་ནི་ནང་བཀྲ་མ་ཤིས་པ་ཕྱི་ལོགས་ལ་དོན་ཞེ་པོ་ཅིག་འགྲོ་གི་མ་རེད་བསམ་བསམ་འདུག་ལྷག་པར་དུ་ང་རང་ཚོ་གལ་སྲིད་ཁྱེད་རང་འཚོ་བའི་དངོས་སུ་ཁྲོད་ལ་རེད་པ། ཁྱེད་རང་སྤུ་གུ་བུ་ཞིག་ཡིན་ན། འོ་ཡ། ཁྱེད་རང་འཁྲིས་ཀྱི་རོགས་པ་དེ་གས་ཀྱི་རྟག་པར་རེ་ཞིག་རེད་པ། ཨ་ཅེ་ཡ་ཞེ་གཉིས་ཀྱི་བུ་དེ་གས་ཡག་པོ་ཡོད་མ་རེད། གཅིག་བྱས་པ་རེད། གཉིས་བྱས་པ་རེད། ཀྱེ་ཁྱེད་རང་ཨ་ཅེ་ལ་ཞེད་ཀྱི་འདུག་གས་རེད་པ། འོ་ཡ། དེ་ལས་ང་ཚོ་གཏོང་ག་འགྲོ། ཟ་ག་འགྲོ། འཁྱམ་ག་འགྲོ། འོ་ཡ། དེ་འདྲའི་རྐྱང་རྐྱང་རེད་འདུག་ཁྱེད་རང་རོགས་པ་དེའི་གྲས་ཐག་རིང་བྱས་ན་དགའ་ཡོད་རེད། རྒྱུ་མཚན་ག་རེ་ཟེར་ན། དངོས་གནས་དྲང་གནས་ཀྱི་ལྷག་བསམ་རྣམ་དག་གི་རོགས་པ་ཞིག་ཡིན་སོང་ན་ཁྱིམ་ཚང་བཀྲ་ཤིས་པོ་དགོས་རེད་ལབ་པས་མ་ཞུ། རང་ཨ་ཅེའི་རྒྱབ་ལ་གཅིག་བྱས་གཉིས་བྱས་ཟེར་མཁན་ཡོད་མ་རེད། དེ་ནས་ཁྱེད་རང་བུ་མོ་ཡིན་ན། ཡང་རོགས་པ་ཁ་ཤས་ཀྱིས་རེད་པ། འོ་ཡ། ཨ་ནི་ང་ཚོ་སྤུ་གུ་བུ་ཟེར་མཁན་དེ་ཁ་གཏད་ག་འདྲས་བཅག་དགོས་ཀྱི་འདུག་གས། སྤུ་གུ་བུ་ཟེར་མཁན་དེ་ལ་འོ་དོགས་པ་ག་འདྲས་བྱེད་དགོས་ཀྱི་འདུག་གས། འོ་ཡ། སྤུ་གུ་བུ་ཟེར་མཁན་དེ་ལ་རེད་པ་བསམ་བློའི་ཐོག་ནས་ག་འདྲས་བཏང་དགོས་ཀྱི་འདུག་གས། དེའི་ཐོག་ལ་རྐྱང་རྐྱང་རྟག་པར་རེ་ཞིག་ཅོག་ལ་རྒྱབ་བཤད་རྒྱབ་ཡ་ད་འོ་ད་དེ་པ་ཟུར་ཟའི་སྙིང་སྟོབས་སྐོར་རྐྱང་རྐྱང་བཤད་ཀྱི་འདུག་ན། ཁྱེད་རང་ལས་དེ་ལ་ཐག་རིང་དུ་བཞག་དེ་ཧ་ཅང་གི་གལ་ཆེན་པོ་རེད། རྒྱུ་མཚན་ག་རེ་ཟེར་ན་ཁྱེད་རང་གི་གྲོགས་མོ་རང་ཡིན་སོང་ན་ཁྱེད་གཉིས་བཟའ་ཚང་གཉིས་འཆམ་མཐུན་ཡོང་པ། འོ་ཡ། ཨ་ནི་ཁྱེད་གཉིས་ཀྱི་ཕ་མ་རྒན་གོག་དེ་གས་རེད་པ། འོ་ཡ། ཨ་ནི་ནད་མེད་ཚེ་རིང་ཡོང་པ་དང་སྤུ་གུ་སློབ་གསོ་ཡག་པོ་ཐེབས་རོགས་བྱེད་བསམ་པས་མ་ཞུ། ཁྱེད་གཉིས་ཐ་ཕྲུག་བུ་ཕྲུག་བཏང་དགོས་ཨ་བསམ་བསམ་གྱི་བསམ་བློ་དེ་འདྲ་ཡོང་གི་མ་རེད། བྱས་ཙང་ང་རང་ཚོའི་བཟའ་ཚང་མང་པོ་ཞིག་དངོས་གནས་བྱས་ན་ཁོ་གཉིས་རང་འཆམ་པོ་ཡོད་རེད། ཡིན་ནའི་ལས་འཁྲིས་རོགས་པས་འབུད་རྒྱག་བཏང་བྱས་རེད་པ། འོ་ཡ། ཨ་ནི་དོགས་པ་བསླངས་བྱས་རེད་པ། འོ་དེ་འདྲ་བྱས་བྱས་མ་འཆམ་པ་ཆགས་མཁན་ཞེ་པོ་ཅིག་ཡོད་རེད། བྱས་ཙང་འོ་ཡ། ང་རང་ཚོའི་གི་བཟའ་ཚང་གི་འབྲེལ་བ་ཟེར་མཁན་འདི་ཡོད་ཚད་ཀྱི་རྨང་གཞི་ལྟ་བུ་ཅིག་དང་བདེ་སྐྱིད་ཀྱི་རྩ་བ་ལྟ་བུ་ཆགས་འགྲོ་གི་འདུག་བྱས་ཙང་ང་རང་ཚོའི་གི་བཟའ་ཚང་ཟེར་མཁན་འདི་མི་ཚེ་འདིའི་ནང་གལ་ཆེ་ཤོས་ཀྱི་འབྲེལ་བ་ཞིག་ལ་བརྩིས་ན་དངོས་གནས་དྲང་གནས་མི་ཚེ་བདེ་སྐྱིད་ཡོང་ས་རེད་འདུག་ག་ལ། ཁྱེད་རང་བྱས་ན་འདི་འདྲ་རེད་འདུག་ག་ལ། རེད་ཤག་བསམ་བསམ་བྱུང་ན་འོ་ཡ། ཀོན་ཀྲུག་དང་བདེན་མཚང་གང་མང་སྐྱོན་ཤོག་ལ། བུད་མེད་ཀྱི་ཚེ་སྲོག་དང་བུད་མེད་ཀྱི་བུ་སྣོད། ད་ག་ནང་བཞིན་གྱི་ང་རང་ཚོའི་གི་སྤུ་གུ་དེ་དངུལ་བསགས་ཡག་གི་ཡོ་བྱད་ལ་བརྩི་ཡག་དེ་ད་ལྟའི་སྤྱི་ཚོགས་ཡང་སྙིང་ག་རེ་བྱས་པ་ཡིན་ན་ལ། བརྙན་ཐུང་འདི་ངེས་པར་དུ་བལྟས་ཚར་གནང་ཤོག་ཨ་ལ། རྣམ་ལྷན་རྒྱས་སྐུ་ཁམས་བཟང་། ང་རྒྱང་སྒྲོག་མོ་ཡིན། ད་དེ་རིང་ཁ་སང་དྲ་ཐོག་ལ་གནས་ཚུལ་ཅིག་ཞེ་པོ་ཅིག་དར་ཁྱབ་བྱེད་ཀྱི་ཡོད་རེད། འདི་ག་རེ་ཟེར་སོང་ན། འོ་ཡ། ཨ་ནི་ང་རང་ཚོའི་གི་ད་ནང་སའི་ཁུལ་ལ་ཡ། འོ་ཡ། ཁང་པ་སུམ་ཐོག་ཡིན་པ་ཅིག་གི་ནང་ལོགས་ཡ་ག་རེ་བྱེད་ཀྱི་ཡོད་རེད་ཟེར་སོང་ན། ད་མིའི་ཚབ་བྱས་སྤུ་གུ་སྐྱེ་ཡག་གི་ཁྲིམས་འགལ་གྱི་ལས་ཀ་དེ་འདྲ་བྱེད་ཀྱི་ཡོད་རེད། ད་ང་རང་ཚོ་མི་མང་པོ་ཅིག་གིས་རེད་པ། དོན་དག་འདི་ག་འདྲས་མིན་ཧ་གོ་གི་ཡོད་མ་རེད། ད་དོན་དག་འདི་ག་འདྲས་རེད་ཤག་ཟེར་ན། འོ་ཡ། ཨ་ནི་ག་འདྲས་ཟེར་དགོས་རེད་པ། ད་ཁང་པ་དེའི་ནང་ལོགས་ཡ་ཁྲིམས་འགལ་གྱི་བྱ་བ་དེ་འདྲས་བྱས་བྱས་དེའི་ནང་ལོགས་ཡ་གཙོ་བོ་ག་རེ་ཡོད་རེད་པས་ཟེར་སོང་ན། འོ་ཡ། ཨ་ནི་ཁ་དམར་བཙོང་མཁན། ད་ག་ནང་བཞིན་གྱི་མིའི་ཚབ་བྱས་སྤུ་གུ་འཁོར་མཁན་ལ་སོགས་པའི་གི་འོ་ནས་གནས་ཚུལ་དེ་འདྲས་བྱས་བྱས་ད་སྨན་ཁང་ནང་བཞིན་བྱས་བྱས་གཤག་བཅོས་བྱེད་ས་དེ་འདྲས་བཟོས་ཡོད་རེད། ད་འདི་ཧ་གོ་བྱས་རེད་པ། འོ་ཡ། ཨ་ནི་ཉེན་རྟོག་མི་སྣ་ལ་སོགས་པ་སླེབས་དུས་ཙམ་པ་ལས་ཀ་བྱེད་མཁན་ཆ་ཚང་བྲོས་པ་རེད། ཡིན་ནའི་ལས་དེའི་ནང་ལོགས་ནས་ཡིད་སྐྱོ་དགོས་ཡ་ཞིག་ག་རེ་འདུག་གས་ཟེར་སོང་ན། བུ་མོ་གཅིག་སྦྲིད་སྨན་བརྒྱབ་ཙང་ད་དུང་ལས་གཤག་བཅོས་ཀྱི་ཉལ་ཁྲིའི་སྒང་ལ་གཡུག་བཞག་ཤག་ཁོ་རང་ཚོ། འདི་མིའི་ཚེ་སྲོག་རེད་པ་ལ། འོ་གཡུག་བཞག་ཤག་ད་འདི་འདྲས་ཀྱི་གནས་ཚུལ་ཞིག་ངས་ཞུ་དགོས་ཡ་གི་རྒྱུ་མཚན་ག་རེ་ཟེར་ན། མ་གཞི་ང་རང་ཚོ་གི་མིའི་ཚབ་བྱས་སྤུ་གུ་སྐྱེས་པ་ལ་སོགས་པ་ཟེར་དུས་ཙམ་པ་ང་ཚོ་བོད་ཁུལ་འདི་འདྲས་མང་པོ་མཐོང་ཡ་ཡོད་མ་རེད་ལ། ཁྱེད་རང་གིས་མཁྱེན་གྱི་ཡོད་ཀྱི་མ་རེད། ཡིན་ནའི་ལས་གནས་ཚུལ་འདི་ག་པར་ཐུག་པ་རེད་ཟེར་ན། བུད་མེད་ཀྱི་འོ་ཡ། ཨ་ནི་ང་རང་ཚོ་ཁེ་དབང་དང་ད་ག་ནང་བཞིན་གྱི་བུད་མེད་ཀྱི་རིན་ཐང་ལ་ཐུག་བསྡད་ཡོད་རེད། ད་གནས་ཚུལ་རྡོག་རྡོག་འདི་ག་རེ་ཟེར་སོང་ན། འོ་ཡ། ཨ་ནི་ང་རང་ཚོ་གི་བུད་མེད་ཁ་ཤས་ཀྱི་རྩ་ནས་འོ་ཡ། ཨ་ནི་ཁ་དམར་ཉོ་མཁན། ད་ག་ནང་བཞིན་གྱི་ཁ་ཤས་རེད་པ། འོ་ཡ། མི་གཞན་དག་གི་ཁམས་དཀར་དམར་འབྲེལ་བའི་གི་སྤུ་གུའི་གི་ད་ག་འདྲས་ཟེར་དགོས་རེད་པས། ང་རང་ཚོའི་གི་འབྲས་བུ་ལྟ་བུ་འདི་འོ་ཡ། བུ་སྣོད་གཡར་བྱས་སྐྱེ་བཅུག་ཡ་ལ་སོགས་པའི་གི་གནས་ཚུལ་རེད། འདི་ང་ཚོ་ཀྲུང་གོའི་རྒྱལ་ཁབ་ཀྱི་ངོས་ནས་བཤད་སོང་ན་ཁྲིམས་འགལ་གྱི་བྱ་སྤྱོད་ཞིག་རེད། དེ་བས་ཀྱང་ད་ང་རང་ཚོའི་གི་རེད་པ། ད་ལྟའི་བྱ་སྤྱོད་འདི་ང་ཚོ་བོད་ཁུལ་ལ་མང་པོ་མཐོང་ཡ་ཡོད་མ་རེད། ཡིན་ནའི་ལས་ང་རང་ཚོའི་གི་འདི་དང་འབྲེལ་ཡོད་ཀྱི་གནས་ཚུལ་ཞིག་ང་ཚོ་བོད་ལ་མཐོང་ཡ་ཞེ་པོ་ཅིག་ཡོད་རེད། འདི་ག་རེ་ཟེར་ན། ཁྱེད་རང་ཚོ་མཐོང་མྱོང་ཡོད་པས་ལ། ང་རང་ཚོའི་གི་ག་འདྲས་ཟེར་དགོས་རེད། གསང་སྤྱོད་འདི་འདྲའི་ནང་ལྷག་པར་དུ་སྤྱི་པའི་གསང་སྤྱོད་ནང་ལོགས་ཡ། འོ་ཡ། ཨ་ནི་ཁ་པར་ཨང་གྲངས་བཞག་བྱས་རེད་པ། འོ་ཡ། ཨ་ནི་དེ་པ་ལས་ཀ་དཀའ་ལས་མེད་པ་གླ་ཆ་མཐོ་པོ་ཡོད་ས་དེ་འདྲས་མཐོང་མྱོང་ཡོད་པས། ཁྱེད་རང་གིས་མཐོང་མྱོང་ཡོད་ན་མཐོང་མྱོང་ཡོད། འོ་ཡ། ཡང་མིན་ན་རྒྱ་ཡིག་མཁྱེན་གྱི་མེད་ན་ཨང་ཀི་བརྒྱད་པ་བྲིས་གནང་ཨ་ལ། འོ་ཡ། དེའི་རིགས་དེ་ལ་ང་རང་ཚོ་ངེས་པར་དུ་དོ་སྣང་བྱེད་དགོས་ཀྱི་རེད། མ་གཞི་ང་རང་ཚོ་ད་ལྟ་བོད་ཁུལ་ལ་དེ་འདྲས་ཀྱི་གནས་ཚུལ་ཤུགས་ཆེ་པོ་གལ་ཏེ་ཡོད་མ་རེད། མེད་པའི་རྒྱུ་མཚན་ག་རེ་ཟེར་ན། ང་རང་ཚོའི་གི་ཆ་རྐྱེན་དེ་འདང་གི་ཡོད་མ་རེད། ཡིན་ནའི་ལས། འོ་ཡ། བུ་མོ་མང་པོ་ཅིག་འདིའི་རྐྱེན་པས་མགོ་སྐོར་ཐེབས་མཁན་མང་པོ་ཞེ་པོ་ཅིག་ཡོད་རེད། བྱས་ཙང་ང་རང་ཚོའི་གི་ཁ་དམར་བཙོང་མཁན་ཟེར་མཁན་འདི། ཁ་དམར་ཟེར་མཁན་འདི་བཙོང་སོང་ན་མ་གཞི་རེད་པ། འོ་ཡ། ཨ་ནི་མིག་མདུན་གྱི་ཁྱེད་རང་ལ་ད་ཁ་ གང་ལ་གང་འཚམ་གྱི་དེ་ནས་ཞིབ་ཅིག་ཡོད་སྲིད་ཀྱི་རེད། དེ་ལས་ཡིན་ནའི་ལས་མ་འོངས་པ་ཁྱེད་རང་གི་ཚེ་སྲོག་ལ་འབྲེལ་བ་ཡོད་ལ། དེ་བས་ཀྱང་ཁྱེད་རང་གི་ཁ་དམར་བཙོང་བ་དང་ཁྱེད་རང་གི་བུ་སྣོད་གཡར་བ་འདི་སོ་སོས་སོ་སོ་གི་ལབ་ཀྱི་རྡོག་རོལ་བཏང་བ་དང་གཅིག་པ་རེད། ད་ག་ནང་བཞིན་གྱི་ང་རང་ཚོའི་གི་དེ་བས་ཀྱང་མང་བའི་གི་བུད་མེད་རེད་པ། མགོ་སྐོར་འོག་ལ་མ་ཚུད་ཡག་གི་ཆེད་དུ་རེད་པ། ཁ་ཤས་སོ་སོ་འདོད་པ་མེད་ནའི་ལས་ཨུ་ཚུགས་བྱས་བྱས་མགོ་སྐོར་བཏང་མཁན་དང་འཕྲོག་མཁན་དང་ལ་སོགས་པ་མང་པོ་ཞིག་ཡོད་རེད། བྱས་ཙང་འོ་ཡ་གསང་སྤྱོད་ནང་ལོགས་ཡ་འོ་ཡ་འདི་འདྲས་ཀྱི་འབྲེལ་ཡོད་ཀྱི་བརྡ་ཁྱབ་དེ་འདྲས་མཐོང་གི་འདུག་ན་ཁྱེད་རང་གིས་ངེས་པར་དུ་དེ་རལ་ཤོག་ཡང་མིན་ན་འདི་བསུབ་གནང་ཤོག་ཨ་ལ་ཁྱེད་རང་གི་ལས་ཀ་འདི་འཇོན་མི་འདུག་གས་ལ། བྱས་ཙང་ང་རང་ཚོའི་གི་བརྙན་ཐུང་འདི་བཟོས་རྗེས་གཙོ་བོ་ག་རེ་ཞུ་ཡ་མ་ཟེར་ན་ང་རང་ཚོ་གནམ་འོག་གི་བུད་མེད་ཆ་ཚང་ལོ་སོ་སོའི་ལག་པ་གཉིས་ལ་བརྟེན་རྗེས་འོ་ཡ་སོ་སོའི་འཚོ་བ་དེ་ཧྲ་ཐག་ཐག་སྐྱེལ་ཐུབ་པ་བྱས་པ་རེད། གང་བྱུང་མ་བྱུང་རེད་པ། འོ་ཡ་ཨ་ནི་མི་ཤེས་ཚད་ལ་ཁ་ཉན་རྗེས་འོ་ཡ་ཨ་ནི་གཡང་ལ་ལྷུང་སོང་ན་དཔེ་བསགས་ཀྱི་རེད། བྱས་ཙང་ང་རང་ཚོ་འདིའི་ཐོག་ལ་དོ་སྣང་བྱེད་ཡ་འདི་ཧ་ཅང་གི་གལ་ཆེན་པོ་རེད་ཤག་ལ། ང་རང་ཚོ་བཀའ་འཁྲོལ་མེད་པ་ཡིན་གཅིག་བཀའ་འཁྲོལ་གནང་ཤོག་ཨ། འཇོན་ཐང་མེད་པ་རེད་པ། ཨ་ནི་ཨ་ཅེ་ལ་གདོང་རྒྱག་ཞུ་མཁན། དངོས་གནས་དྲང་གནས་མདང་དགོང་དགོང་དག་ཡིན་ན་ཁོ་རང་ཚོ་ང་བྱོལ་སོང་ཞིག་ཐུག་སོང་ང་ལ། ད་གནས་ཚུལ་འདི་ག་མི་ཚེ་གཅིག་བརྗེད་ས་མ་རེད། ཐ་ན་མདང་དགོང་གཉིད་ལམ་ལ་འདི་བཏང་འགྲོ་ཞིག་བྱས་ཙང་ཁྱེད་རང་ཚོ་ཡིན་གཅིག་མིན་གཅིག་བརྙན་ཐུང་འདི་ངེས་པར་དུ་གཟིགས་ཚར་གནང་ཤོག་ཨ། འདི་ང་རང་ཚོ་ད་ལྟའི་སྤྱི་ཚོགས་སྒང་ལ་ཡང་གནས་ཚུལ་དེ་མང་པོ་ཞིབ་ཆ་ཐོན་ཡོང་གི་འདུག་ལ། རྣམ་ལྷན་རྒྱས་སྐུ་ཁམས་བཟང་། ང་རྒྱ་འབྲོག་མོ་ཡིན། ད་མདང་དགོང་དགོང་དག་རེད་པ། ང་དང་ངའི་ཅོ་འདི་བར་ལས་ཀའི་རྐྱེན་པས་ཕྱི་པོ་རེ་ཞིག་འོ་ཡ་ཨ་ནི་ཕྱི་ལོགས་ལ་ཡོད། དེ་འདྲ་ཡིན་དུས་ཙམ་པ་ཨ་ནི་ང་གཉིས་རེད་པ་ཁང་པའི་ནང་ལོགས་དེ་ལས་ཀ་བྱེད་ཀྱི་ཡོད། ཨ་ནི་ཧོབ་ད་ག་ལ་ལམ་ཁ་ཟུར་ནས་རེད་པ་གཟབ་གཟབ་ལ་བཏང་པའི་སྐད་ཞིག་ལྷག་སེ་གོ་གི་འདུག་ད་ང་ཕུད་པའི་གི་རེད་པ། ང་གཉིས་ཕུད་པའི་ད་དུང་ཉེ་འགྲམ་གྱི་མི་དེ་གའི་ཆ་ཚང་མར་ཕྱིན་བྱས་ག་རེ་བྱས་སོང་ག་རེ་བྱས་སོང་བལྟས་སོང་ང་ལ། ལྟ་དུས་ཙམ་པ་ག་རེ་བྱས་འདུག་ཟེར་ན་འོ་ཡ་ཨ་ནི་ཅོ་ཅིག་གིས་ཨ་ཅག་ཅིག་ལ་བའི་གཟབ་གཟབ་ལ་ས་ཞིག་བཏང་བྱས་ད་དུང་ལ་འཐེན་གྱི་བསྡད་ཤག་ད་མི་ཨ་འདྲ་བསམ་སྟངས་དུས་ཙམ་པ་ག་རེ་ཡིན་ན་བསམ་གྱི་རེད་པ། ང་ཚོ་ལ་བལྟས་བསྡད་པས་འདི་ཅོ་འདི་རེད་པ། ང་ཚོ་ལྟ་དུས་ཙམ་པ་སྣང་བ་གཏོང་གི་མི་འདུག་ཨ་ལ། ཁ་ཐུག་ད་དུང་གྲ་མར་ཞུས་བྱས་ད་དུང་འོ་ཡ་ཨ་ནི་སྐྲ་ནས་འཐེན་བྱས་ས་མི་བ་མ་བྲལ་བྱས་ཨ་ནི་གློག་ཁང་ཞིག་གི་འོག་ལ་རེད་པ་གདོང་རྒྱག་ཞུས་ད་དུང་གཟབ་གཟབ་ལ་བའི་ཞིབ་ཅིག་ཞུ་གི་འདུག་ད་སྐབས་དེ་དུས་ཙམ་པ་ངས་ཅོ་ད་ངས་འདི་འོ་ཡ་ལམ་སང་ཕ་གིར་ཕྱིན་བྱས་བུ་འདི་གཏོར་ག་ཟེར་ད་མ་གཏོར་ལབ། ད་ཡིན་ནའི་ལས་ལམ་སང་ཉེན་རྟོག་པ་ལ་སྙན་ཞུ་ཞིག་ལབ་བྱས་ཨ་ནི་ཉེན་རྟོག་པ་ལ་སྙན་སེང་ཞུས། ལམ་སང་བུ་མོ་འདི་ཚུར་ཁྲིད། འོ་ཡ་ཨ་ནི་དེ་འདྲ་བྱས་ད་བུ་མོ་འདི་ཚུར་ཁྲིད་ཡོང་དུས་ཙམ་པ་དངོས་གནས་བྱས་ན་ང་གཉིས་འོ་ཡ་ཨ་ནི་ངོ་ད་དེ་འདྲ་རྐང་གཅིག་ཤེས་ཀྱི་ཡོད་མ་རེད། ད་ཡིན་ནའི་ལས་མོ་རང་ང་ཞིབ་ཅིག་འཐམས་བྱས་ངུས་བྱས་རེད་པ། འོ་ཡ་ཨ་ནི་ལྷ་ས་སླེབས་བྱས་ལོག་ཆོག་ཏུ་ཕྱིན་སོང་། ཡིན་ནའི་ལས་ཐེངས་མ་དང་པོ་འོ་ཡ་ཨ་ནི་སོ་སོ་སྡུག་བསྔལ་མྱངས་པའི་སྐབས་ལ་ཡ་སོ་སོ་འོ་ཡ་ཨ་ནི་ག་འདྲས་སུ་ད་རེ་བ་མེད་བྱས་བྱས་བསྡད་བསྡད་དུས་ཙམ་པ་མི་གཅིག་གིས་རོགས་པ་བྱས་པ་ཐེངས་མ་དང་པོ་ཡིན། འོ་ཡ་ཨ་ནི་ང་ཐམས་ཅད་ཞིབ་ཅིག་ངུ་ག་བྱེད་ཀྱི་འདུག་ད་ཡང་ངས་འདོད་པ་རེད་པ་སེམས་གསོ་རེ་ད་ཨ་ནི་དེ་འདྲ་བྱས་བྱས་ཨ་ནི་ཉེན་རྟོག་པ་སྒུག་བྱས་བསྡད་པ་རེད། ད་དེའི་བརྒྱུད་རིམ་ཁྲོད་ལ་མོ་རང་ང་ག་རེ་ཟེར་གྱི་འདུག་ཟེར་སོང་ན་ད་ཁོ་གཉིས་རེད་པ་ཚོང་ཁང་དེ་འདྲ་ཡོད། ཨ་ནི་ཚོང་ལས་ཨོ་ཙི་ཡོད། ད་དེ་འདི་ཙམ་པ་ཚོང་ཁང་བཙུགས་ཡག་གི་དངུལ་ཆ་ཚང་ལ་མོ་རང་གི་པ་ཕ་ལ་སྤྲད་རོགས་ལབ་ཡིན། དེ་མ་ཚད་རེད་པ་ཁོ་གཉིས་ཀྱིས་ད་མི་ཚོང་རྒྱབ་དགོས་རེད་པ། ཚོང་ཁང་བཙུགས་བྱས་བཞག་པའི་འགྲིག་མ་རེད་པ། ཚོང་གི་ད་འདི་འདྲ་འཚོལ་དགོས་རེད་པ། སྐུ་མགྲོན་དང་དེ་འདྲ་འདི་གའི་ཆ་ཚང་མོ་རང་འཚོལ་གྱི་ཡོད། འོ་ཡ་ད་དགོང་དག་དོ་དགོང་དགོང་དག་སོར་ཞིག་ནས་ལས་ད་ཁོ་གཉིས་རེད་པ། འོ་ཡ་ཨ་ནི་མོ་རང་འདི་འདྲ་ཡིན་པ་འདྲ་ད་འདི་འདྲ་ཚོང་ཤག་དེ་འདྲས། འོ་ཡ་མཉམ་པོ་ཁ་ལག་ཟ་ག་ཕྱིན། མར་ཡོང་དུས་ཙམ་པ་ཨ་ནི་མོ་ཊ་ནས་བབས་མ་བབས་ཁུར་ནས་ཅོག་དེ་ལ་མཉམ་པོ་འདུག་ག་ད་ར་བཟི་བའི་བཟོ་བྱས་པ་འདྲ་གང་ལྟར་གཏོང་ཤག་དེ་འདྲ་བྱས་བྱས་དོན་དག་རྐང་རྗེས་མེད་པ་ཞུ་གི་འདུག་ཞིབ་ཅིག་གཏོར་ཞུས། གཏོར་བ་འདི་ད་ང་རས་མཐོང་བྱུང་ང་ལ། དེ་འདྲ་ཡིན་དུས་ཙམ་པ་ད་མོ་རང་ཕ་མ་ལས་ས་ཐག་རིང་པོ་རེད། ད་དེ་འདྲ་ཡིན་དུས་ཙམ་པ་ད་སྔས་མ་ཕ་མས་རེད་པ་ང་ཅོག་འདི་མཉམ་པོ་བསྡད་བཅུག་གི་མ་རེད། ཡིན་ནའི་ལས་ངས་ཨུ་ཚུགས་རྒྱབ་བྱས་རེད་པ། སྤོ་ཅོག་ང་ཡག་པོ་ཞིབ་ཅིག་བྱེད་ཀྱི་ཡོད་ལབ་བྱས་ཨ་ནི་ཕ་མ་གཉིས་ལ་ཞུ་བ་རྒྱབ་དང་མ་རྒྱབ་རྒྱབ་བྱས་ད་ཁ་སང་ལོ་གསར་མ་བཏང་ཚེ་དེ་བ་ལ་འོ་ཡ་ཆང་སའི་པ་སེ་ལེན་པ་ཡིན། ད་ད་ལྟ་ཆང་སའི་པ་སེ་ལེན་བྱས་ལོ་ཕྱེད་ལ་འགྲོ་གི་འདུག་ཁོ་རང་ཚོ་ལོ་ཕྱེད་ནས་གདོང་རིས་ངོ་མ་མངོན་ཚར་གྱི་འདུག་དེ་ཡིན་དུས་ཙམ་པ་ད་སོ་སོ་ལ་འཇོན་ཐང་རྐང་རྗེས་ཡོད་མ་རེད་པ། འོ་ཡ་ཨ་ནི་ཚོང་ཁང་བཙུགས་ཡག་གི་དངུལ་དེ་ཨ་ཅེ་གི་ཕ་མའི་རྩ་ནས་ལེན། ཨ་ནི་སྐུ་མགྲོན་དང་དེ་གས་འཚོལ་ཡག་ཆ་ཚང་ལོ་ཨ་ཅེས་འཚོལ། ཨ་སོ་སོ་ར་བཟི་བ་ད་ཨ་ཅེ་གཏོར། ཁོ་ལང་ཚོ་འཕྲོ་བརླག་ག་རེ་གཏོང་དགོས་རེད་ད། དངོས་གནས་བྱས་ན་སྤུ་གུ་བུ་དེའི་རིགས་དེ་དངོས་གནས་དྲང་གནས་བྱོལ་སོང་རང་རེད། ཁོ་ཁྱི་ནང་བཞིན་རེད། དངོས་གནས་ང་ཚོ་གི་ཁྱི་ཞིག་གསོས་པ་ཆ་བཞག་ནས་ལས། འོ་ཡ་ཨ་ནི་རྔ་མ་གཡུག་གཡུག་བྱས་བྱས་ང་ཚོ་ཡ་ལྕེ་ནར་ནར་བྱས་བྱས་བྱམས་པོ་བྱེད་ཀྱི་འདུག་ག་བདག་པོ་ལ། ཁོ་དེ་འདྲ་ཡོད་མ་རེད་ད། ཁོ་ལམ་ཁ་ཟུར་ལ་མིའི་དཀྱིལ་ལ་ཡ་ད་ག་རབ་ཞིག་གཏོར་དགོས་རེད། ད་མདང་དགོང་དགོང་དག་གལ་སྲིད་ང་ཚོ་མེད་པ་ཆ་བཞག་ན་ཉེན་རྟོག་པ་ལ་སྙན་སེང་ཞུས་བྱས་བུ་མོ་དེ་ཚུར་འཐེན་རོགས་མ་བྱས་པ་ཡིན་ན་ཁོས་བུ་མོ་དེ་བསད་ཡག་གི་ཉེན་འདུག་དངོས་གནས་ཁོ་ལ་ལག་ཆ་ཞིག་ཡོད་ན་ད་བསད་རྐྱང་རེད་བཞག་པས། དགྲ་མཐོང་བ་ནང་བཞིན་ཞིག་གཏོར་རྒྱུ་མི་ཤེས། སོ་སོའི་བཟའ་ཚང་ཡིན་པའི་བཟོ་རྐང་རྗེས་བྱེད་ཀྱི་འདུག་དེ་འདྲ་ཡིན་དུས་ཙམ་པ་ཨ་ནི་ང་རང་ཚོས་ད་བརྙན་ཐུང་འདི་བཟོས་རྗེས་རེད་པ། གཙོ་བོ་ག་རེ་ཞུ་སྙིང་བྲོ་སོང་ཟེར་ན་གནམ་འོག་གི་བུད་མེད་ཆ་ཚང་ལོ་གནས་ཚུལ་དེ་འདྲ་མ་ལྷག་ཤོག་ཤིག་གལ་སྲིད་ལྷག་སོང་ན་ཁྱེད་རང་ངེས་པར་དུ་ཁྲིམས་ལུགས་ཀྱི་ཆ་རྐྱེན་དེ་བེད་སྤྱོད་བཏང་རྗེས་སོ་སོ་སྲུང་སྐྱོབ་བྱེད་བཞིན་དགོས་ཀྱི་རེད། ད་མདང་དགོང་དག་བུ་མོ་དེའི་ངོས་ནས་བཤད་ན་ངས་ཉེན་རྟོག་པ་སྙན་སེང་ཞུས་པ་རེད། དེ་ནས་ངུས་བྱས་བསྡད་པའི་མི་ཞིག་གཞན་དག་ཐད་ལ་རྐང་རྗེས་བསམ་བློ་འཁོར་གྱི་ཡོད་ས་མ་རེད། དེ་འདི་ཙམ་པ་ངས་མོ་རང་ག་རེ་ལབ་ཡིན་ཟེར་ན་རང་ད་ལྟ་ཞུས་འདུག་ག་གདོང་སྒང་ལ་གདོང་སྒང་ལ་གཟབ་གཟབ་ཞུས་རྗེས་གཟབ་གཟབ་ལག་པའི་རྗེས་དང་དེ་བཞག་ཁོ་ན་ཚོ་སྐྲངས་རྗེས་འོ་ཡ་འདི་པར་རྒྱོབ། དེ་ནས་ལག་པ་དེ་པར་རྨ་བཟོས་ཤག་འདི་གས་ཆ་ཚང་པར་རྒྱོབ། ཉར་དུས་རང་འོ་ཡ་ཨ་ནི་དཔང་རྟགས་བླུག་གི་རེད་ལབ། ཁྱེད་གཉིས་བཟའ་ཚང་བར་གྱི་གནས་ཚུལ་འདི་ད་ང་ཇུས་གཏོགས་ཡོད་མ་རེད་པ། འོ་ཡ་ག་རེ་བྱེད་ཀྱི་ཡོད་ནའི་ལས་ད་དེ་སོ་སོ་བསམ་བློ་གཏོང་ཡིན་ནའི་ལས་དཔང་རྟགས་དེ་གས་ཀྱི་རང་ལ་ཕན་ཐོགས་རེད། འོ་ཡ་ཉར་བས། དེ་ནས་ང་རང་ཚོ་ཉེན་རྟོག་པ་སླེབས་རྗེས་རེད་པ། སྐད་བཤད་དུས་ཙམ་པ་ཉེན་རྟོག་པས་ཀྱི་ད་ཅོག་དེ་ཁ་པར་བརྒྱབ་སོང་ང་། རང་གི་སོ་སོའི་ཨ་ཅེ་གཏོར་འདུག་ག་རང་ག་པར་ཡོད། ང་ཚོ་དེ་ཤོག་ཨ་ཟེར་ཙམ་པ་ཁོས་ཉེན་རྟོག་པ་ལ་བཤད་བཤད་གྲ་མ་ཞིག་བཏང་བྱས་བཞག་སོང་། དངོས་གནས་ད་ཁྱོ་ག་དེ་འདྲས་བྱོལ་སོང་རང་རེད་ཤག་བྱས་ཙང་འོ་ཡ་ང་ཚོ་བུད་མེད་ལྷན་རྒྱས། ཆང་ས་རྒྱབ་དུས་མིག་ཕྱི་ཕྱི་བྱས་ལྟ་རྒྱུ་རེད་འདུག་ག་ཁོ་རང་ཚོ། འོ་ཡ་ཨ་ནི་ཁ་ནས་ཨང་སྙིང་རྗེ་པོ་རེད་པ་དགའ་པོ་ཡོད་ད་ཕྱི་སྒོ་དེ་ལ་ལྟ་ཡ་ཅི་མི་འདུག་ཁོ་རང་ཚོ། དེ་ཡིན། གཉིས་དེ་ག་རེ་ཟེར་ན་ང་རང་ཚོའི་གི་ལྷན་རྒྱས་བུ་ལྷན་རྒྱས་རེད་པ། སྐྱེས་ཕོ་གསར་ཟེར་རེད་པ། ད་ང་ཚོའི་གི་འོ་ཡ་ཨ་ནི་ང་ཚོའི་གི་སྐྱེས་ཕོ་ཟེར་དུས་ཙམ་པ་རེད་པ། ཁོག་པའི་ནང་མདའ་ཤོང་མདུང་ཤོང་གི་སྙིང་སྟོབས་ཤིག་དགོས་མ་རེད་པས་ལ། ད་སོ་སོ་འཇོན་ཐང་མེད་པ་འདི་ཆ་ཚང་ལོ་ཨ་ཅེའི་འཇོན་ཐང་ཡོད་པ་འདི་མིག་ཚ་བྱས་ནི་གཏོར་དང་མ་གཏོར་གཏོར་ཆོ་གར་འདུག་གས། དེ་འདྲ་ཡིན་དུས་ཙམ་པ་ང་རང་ཚོའི་གི་ཁྱིམ་ཚང་གི་དྲག་ཤུགས་ཟེར་མཁན་འདི་འོ་ཡ་ཕོ་མོ་གཉིས་ཆ་གི་ཐོག་ནས་འགོ་བཙུགས་རྗེས་འོ་ཡ་འདི་མེད་པ་བཟོ་ཡ་འདི་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་དངོས་གནས་མདང་དགོང་ད་ཨ་ཅེ་འདི་སྙིང་རྗེ་ཡ་རེད་ཤག་དངོས་གནས། ད་དེ་འདྲ་ཡིན་དུས་ཙམ་པ་ཁྱེད་རང་ཚོ་བརྙན་ཐུང་འདི་ངེས་པར་དུ་བརྒྱུད་སྐུར་གང་མང་གནང་ཤོག་ཨ། རྒྱུ་མཚན་ག་རེ་ཟེར་ན་ད་ལྟ་སྤྱི་ཚོགས་འདིའི་སྒང་ལ་འདི་འདྲས་མང་པོ་ཞེ་པོ་ཅིག་ཡོད་རེད། བྱས་ཙང་དེ་བས་ཀྱང་མང་བའི་གི་བུད་མེད་སོ་སོའི་སྲུང་སྐྱོབ་བྱེད་ཐུབ་དང་དེ་བས་ཀྱང་མང་བའི་ཕྲུ་གུ་བུ་ལ་སྦྱིན་བདག་སྟོན་ཐུབ་ཤིག་འོ་ཡ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་ང་རང་ཚོའི་གི་བརྙན་ཐུང་འདི་བདེན་ཚང་སྒྲོན་ཕ་ཕིང་ལོ་གང་མང་ཞིག་གནང་ཤོག་ལ། Thanks for watching.